Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་བགྲེས་ཡོལ་དུ་ཕེབས་མཁན་ཚོ་ལ་མཇལ་ཁ་དང་སྲོང་བཙན་གཟེངས་རྟགས་བསྩལ་གནང་བའི་གནས་ཚུལ་དང་། ཡང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་30་པ་དེ་དབུ་འཛུགས་གནང་ཡོད་པའི་གནས་ཚུལ་དང་། དེ་ནང་བཞིན་རྒྱ་གར་གཙོས་པའི་ཨེ་ཤི་ཡའི་ཡུལ་ཁག་གི་ནང་ལ་སྟོན་པ་བཅོམ་ལྡན་འདས་ཀྱི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་དང་། དེ་མིན་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་གནས་ཚུལ་དང་པོ་འདི་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་སྲི་ཞུ་བགྲེས་ཡོལ་དུ་ཕེབས་མཁན་51་ལ་མཇལ་ཁ་དང་བཀའ་སློབ་དང་། དེ་ནང་བཞིན་སྲོང་བཙན་གཟེངས་རྟགས་བསྩལ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་རྒྱལ་བའི་ཕོ་བྲང་ནང་སྲི་ཞུ་ལས་བྱེད་བགྲེས་ཡོལ་ལ་ཕེབས་ཟིན་པ་33་ལ་མི་ལོ་20་ལྷག་གཞུང་མང་ལ་ཞབས་འདེགས་བསྒྲུབས་པར་ལེགས་སྐྱེས་ཀྱི་སླད་མགོན་པོ་གང་ཉིད་ཀྱི་ཕྱག་ནས་བོད་རྗེ་སྲོང་བཙན་སྒམ་པོའི་སྐུ་ངལ་དད་རྟེན་གྱི་ཚུལ་དུ་གསོལ་རས་ཞུ་རྒྱུ་དང་། ཁོང་རྣམས་ལ་དམིགས་བསལ་ཐུགས་བརྩེ་བ་ཆེན་པོས་ལམ་སྟོན་བཀའ་སློབ་གནང་སྐབས། ཁྱེད་རང་ཚོ་དེ་དེ་ད་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་ཡ་ཅིག་དངོས་གནས་ཅིག་གི་ད་དཀའ་ངལ་ཆེན་པོ་ཅིག་འཕྲད་ནས། བོད་མི་རིགས་རིག་གཞུང་དང་བཅས་པ་ད་གནས་དང་མ་གནས་ཟེར་དེ་འདྲ་ཞིག་ད་དུས་ཚོད་ལ་ཡ་ང་ཚོ་མི་ཚེ་འདི་བསྐྱལ་རེད། ཅིག་བོད་ད་བསྟན་སྲིད་དངོས་གནས་ཅིག་ད་ཞབས་འདེགས་སྒྲུབ་ཡ་ང་ཚོ་མི་རབས་འདི་གིས་ག་ལ་གང་འཚམ་བྱས་ཡོད་རེད། དངོས་གནས་ང་ཚོ་མི་རིགས་འདི་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་དེ། ང་ཚོས་བྱས་རྗེས་བཞག་ཡོད་རེད། ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་སྲོང་བཙན་སྒམ་པོ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨ་ནི་མངའ་བདག་ཁྲི་རལ་པ་ཅན། ད་འདི་ནས་ཡར་བརྩིས་པ་ཡིན་ན་གཉའ་ཁྲི་བཙན་པོ་ལ་སོགས་པ། གང་ལྟར་བོད་གངས་ཅན་གྱི་སྔོན་གྱི་ཨ་ནི་པའི་ཆོས་རྒྱལ་ཚོ་དང་། དེ་ནས་མར་བྱས་ནས་ཨ་ནི་བོད་ཀྱི་ཨ་ནི་ད་གང་ལྟར་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་དེ་ཚོའི་གྲས་སྐུ་ལས་བསྐྱོན་བཞག་པ་དེ་ད་གཞུག་གུ་ང་ཚོས་ཟིན་བསྡད་ཡོད་རེད། བྱས་ཙང་ང་ཚོའི་མི་རབས་འདི་གིས་མི་དགོས་ཆོད་པ་ཅིག་བྱས་ཤག་ང་རང་ཆ་བཞག་ནས་མི་དགོས་རུ་བཅད་ཡོད་བསམ་པ་ཞིག་དྲན་གྱི་འདུག་ཤེས་སོང་ང་། གཞན་ཡང་མགོན་པོ་གང་ཉིད་ནས་ཁོང་རྣམས་ལ་སྐུ་ཚེ་ཧྲིལ་པོ་བོད་བསྟན་སྲིད་དང་མི་རིགས་ཆེད་སྐུ་ངལ་བསྐྱོན་པ་དག་ཆུད་ཟོས་སུ་ཕྱིན་མེད་སྐོར་གསུངས་པ་དང་སྦྲགས། ད་བོད་བསྟན་སྲིད་ཉག་ཕྲ་བོའི་ཁ་ཐུག་དེ་ད་ཅིག་བོད་བསྟན་སྲིད་ཀྱི་དོན་དག་ལ་ཅིག་ཞབས་འདེགས་སྒྲུབ་མཁན་ཁྱེད་རང་ཚོ་དེ་ད་དངོས་གནས་ད་མི་ཚེ་དོན་དང་ལྡན་པ་ཅིག་གིས་ད་སངས་རྒྱས་ཀྱི་བསྟན་པ་ལ་དངོས་དང་བརྒྱུད་པའི་སྒོ་ནས་ཞབས་འདེགས་སྒྲུབ་པ་ཅིག་ཆགས་བསྡད་ཡོད་རེད། བསོད་ནམས་དཔག་ཏུ་མེད་པ་བསགས་ཡོད་རེད། དེ་འདྲ་ཡིན་དུས་ད་ཚེ་རབས་ནས་ཚེ་རབས་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་དེ་མཇལ་ཡག་ཡང་སྒོས་ལྷག་པར་ཅན་དུ་བོད་གངས་ཅན་གྱི་ལྗོངས་ལ་ཕལ་ཆེར་སྐྱེ་གི་རེད། བྱས་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ད་རྗེས་སུ་བཟུང་བསྡད་ཡག་ཅིག་ཏན་ཏན་ཡོང་གི་རེད། ཤེས་སོང་ང་། སེམས་སྐྱིད་པོ་ཞིག་སྡོད་ཨ། ཤེས་སོང་ང་། ད་མི་ཚེ་རྒས་སོང་། མགོ་ཡི་དཀར་པོ་ཆགས། མགོ་ཡི་དམར་པོ་ཆགས་བྱས། ད་གལ་བྱུང་མ་སོང་བསམ་པའི་བསམ་བློ་ཁྱོན་བཏང་དགོས་མ་རེད་ད། ཤེས་སོང་ང་། ཤེས་སོང་ང་། མཇལ་ཁ་གྲུབ་པའི་རྗེས་ཁོང་རྣམས་རྒྱལ་བའི་ཕོ་བྲང་ནས་ཕྱིར་ཕེབས་སྐབས། དེ་རིང་ཉིན་མོའི་དུས་སྐབས་དེ་དང་འབྲེལ་ནས་ཐུགས་ཚོར་ཇི་བྱུང་བཀའ་འདྲི་ཞུས་སྐབས། ཚོགས་དྲུང་ཟུར་པ་སྟོབས་རྒྱལ་ལགས་དང་ཤེས་རིག་དྲུང་ཆེ་ཟུར་པ་སྣང་ས་ཆོས་སྒྲོན་ལགས་གཉིས་ནས་འགྲེལ་བརྗོད་གནང་གསལ། ལས་དང་འབྲེལ་བའི་ཐོག་ནས་ནི་ག་སོ་ད་དེ་ཞབས་ཕྱི་ཞུ་ཡས་བྱུང་བས་ནི་ལོ་40་སྐོར་ཞིག་ཞབས་ཕྱི་ཞུས་པ་རེད། ད་མཐའ་མའི་དེ་འདྲ་རྒས་ཡོལ་ཐོན་ནས་མ་ད་སྲོང་བཙན་གྱི་སྐུ་གནང་ཡས་ཀྱི་རྒྱལ་བ་རིན་པོ་ཆེ་ཕྱག་ལས་གནང་ཡས་འདི་ད་ནི་སྐུ་མདུན་བཀའ་སློབ་གནང་ཡས་དེ་ཚོ་ཧ་ལས་པའི་ག་སོ་རེད། སེམས་ལ་དཔེ་མ་སྲིད་ག་སོ་ད་ལུས་ཀྱི་བ་སྤུ་ལྡང་དགོས་ཡས་ཟེར་ཞོར་ར་ང་ཚོ་བཀའ་མོལ་གནང་བ་འདི་འདྲས་ཀྱི་ད་གང་ལྟར་ང་ཚོ་ད་གཞུང་ཞབས་ཕལ་ཆེར་དེ་60་རེ་གྲངས་མེད་འགྲོ། ཚང་མ་ཕལ་ཆེར་དགོངས་ཚུལ་གཅིག་གྱུར་གྱིས་བསམ་འདུག་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ཟབ་མོ་ཞེ་པོ་ཅིག་གནང་སོང་། འདིའི་ཐོག་ལ་ཡིན་ནའི་སོ་སོ་དངོས་གནས་ཧང་སང་ཡས་ཀྱི་དངོས་གནས་ད་ལྟ་བར་དུ་ལོ་40་ཞབས་ཕྱི་ཞུས་པ་རེད་དེ། ང་50 60་ཞུས་ཡོད་ནའི་གི་བསམ་བསམ་འདྲ་བོ་ཅིག་འདི་འདྲའི་གི་སེམས་ཤུགས་འདྲ་བོ་ཅིག་སླེབས་སོང་། ང་ཚོ་ནི་སེམས་ནང་ནས་མིག་ཆུ་ཤོར་སོང་བ། འདི་འདྲའི་བྱས་ཙང་དངོས་གནས་འདི་འདྲའི་གོ་སྐབས་ད་རག་ཡས་དཀའ་ལས་ཁག་པོ་རེད། ད་ང་སོ་སོ་ཡིན་ནའི་སོ་སོ་ཞབས་ཕྱི་ཞུ་ཡས་ཀྱི་སྤོབས་པ་བྱུང་སོང་། ད་མ་འོངས་པ་ལ་དངོས་གནས་བོད་པ་ང་རང་ཚོ་གཞོན་སྐྱེས་མང་པོ་ཅིག་ལ་ང་རང་ཚོ་ཐོབ་ཐང་གོ་སྐབས་འདྲ་འདྲ་ཡོད་རེད། ད་ལྟའི་སྒང་ལ་མཐུན་རྐྱེན་སྔ་མོ་ནང་བཞིན་སྐྱོ་བོ་མེད་ཙང་ཡག་པོ་ཡོད་དུས་ཚང་མས་གོ་སྐབས་འདིའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་ཐུབ་པ་ཅིག་ཡོང་གི་རེད་བསམ་པའི་ང་སྨོན་ལམ་འདི་བརྒྱབ་པ་ཡིན། དེ་རིང་གི་མཇལ་ཁ་དེར་གཞན་ཡང་བཞུགས་སྒར་དུ་གནས་བཞུགས་གནང་མཁན་བགྲེས་ཡོལ་ལ་ཕེབས་ཟིན་པའི་སྲི་ཞུ་ལས་བྱེད་28་ཀྱང་ལྷན་བཅར་ཞུས་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཀྱི་ཐོག་ལ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་30་པ་དེ་དབུ་འཛུགས་གནང་སྟེ། དེང་སྐབས་རྒྱལ་སྤྱིའི་གནས་སྟངས་སྤྱི་དང་ལྷག་པར་དུ་རྒྱ་ནག་དང་བོད་ཀྱི་གནས་སྟངས་ལ་གཞིགས་ཏེ། འབྱུང་འགྱུར་རྒྱ་ནག་དང་མཉམ་དུ་བོད་རྒྱ་ཞི་མོལ་བསྐྱར་གསོ་ཇི་ལྟར་བྱེད་ཕྱོགས་ཀྱི་སྐོར་ལ་བཀའ་འཁྲོལ་གནང་བཞིན་པ་རེད། ཁ་སང་ཕྱི་ཟླ་5་པའི་ཚེས་1་གི་ཉིན་མོ་བཞུགས་སྒར་རྡ་རམ་ས་ལར་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་30་པ་དེ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གཙོ་སྐྱོང་གནང་བའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་འདི་ཡིས། གཙོ་བོ་དེང་སྐབས་རྒྱལ་སྤྱིའི་ནང་ལ་ཆབ་སྲིད་གནས་སྟངས་ཀྱི་འགྱུར་འགྲོས་ལ་གཞིགས་ཏེ་བོད་ཀྱི་གནད་དོན་ཐག་གཅོད་ཡོང་རྒྱུར། འབྱུང་འགྱུར་བོད་རྒྱ་ཞི་མོལ་གནང་ཐབས་ཇི་དགེའི་སྐོར་ལ་གྲོས་བསྡུར་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་ལ་ད་རེས་ཀྱི་ཚོགས་འདུ་འདིའི་སྐོར་ལ་གནས་ཚུལ་སྤེལ་དོན་དུ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་ནང་ལ། ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱི་དབར་ལ་ད་བར་བྱུང་མྱོང་མེད་པའི་ཆེས་མཐོའི་ལྷན་འཛོམས་ཤིག་བྱུང་བའི་གནས་ཚུལ་འདི་ལྟ་བུ། རྒྱལ་སྤྱིའི་ནང་ལ་ཆབ་སྲིད་གནས་སྟངས་ལ་འགྱུར་ལྡོག་ཆེན་པོ་ཞིག་འགྲོ་བཞིན་པ་ལ་བརྟེན་ནས། བོད་ཀྱི་གནད་དོན་ཐོག་ལ་ཡང་མ་འོངས་གྲུབ་འབྲས་བཟང་པོ་ཞིག་ཡོང་སྲིད་པ་རེད་ཅེས་གསུངས་ཡོད་པ་རེད། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གུས་བརྩི་ལྡན་པའི་སྒོ་ནས་བོད་ལ་ཕྱིར་འབེབས་གནང་རྒྱུའམ་ཡང་ན་བོད་རྒྱ་ཞི་མོལ་སླར་གསོ་བྱེད་རྒྱུའི་ཐད་ལ་ཐག་གཅོད་ཞིག་ཡོང་རྒྱུར། འབྱུང་འགྱུར་ལོ་གསུམ་བཞི་འདི་ནི་ཧ་ཅང་གལ་གནད་ཆེན་པོ་ཆགས་ཡོད་ཅེས་གསུངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་སྐུ་ཞབས་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་གསར་འགོད་པར་བཀའ་མོལ་གནང་བའི་སྐབས་ལ། ད་རེས་ཀྱི་ཚོགས་འདུ་འདི་ནི་ཕྱི་ལོ་2018་འདིའི་ནང་ལ་ཐེངས་དང་པོ་དེ་ཡིན་པ་དང་། རྒྱལ་སྤྱིའི་ནང་དང་གཙོ་བོ་རྒྱ་ནག་གི་ནང་ལ་ཆབ་སྲིད་འཕོ་འགྱུར་གྱི་གནས་སྟངས་ལ་གཞིགས་ཏེ་ཚོགས་འདུ་འདི་སྐོང་ཚོགས་གནང་གི་ཡོད་ཅེས་དང་། བོད་རྒྱ་ཞི་མོལ་དེ་ནི་ཕྱི་ལོ་2010་ནས་བཟུང་འབྲེལ་བ་ཆད་ཡོད་ཀྱང་། བོད་མིའི་ཕྱོགས་ནས་རྒྱ་ནག་དང་མཉམ་དུ་ཞི་བའི་གྲོས་མོལ་བྱེད་རྒྱུའི་ལངས་ཕྱོགས་དེ་ལ་འགྱུར་བ་ཕྱིན་མེད་ཅེས་གསུངས་ཡོད་པ་རེད། ད་མུ་མཐུད་ནས་ད་གང་ཅི་རྒྱ་ནག་མཉམ་དུ་ཅིག་ཞི་མོལ་གནང་ཡ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལངས་ཕྱོགས་དེ་སྲིད་བྱུས་དེ་ཆགས་བསྡད་ཡོད་རེད་པ། དེ་འདྲ་དེ་ཡོང་ཡ་དེ་མུ་མཐུད་ནས་ད་གང་ཅི་ཞི་མོལ་ཡོང་ཡ་ལ་ད་ཐབས་ཤེས་གནང་ཡ་དེ་རེད་པ། ཡང་གསར་འགོད་པས། བོད་རྒྱ་ཞི་མོལ་གྱི་ཐབས་ལམ་འདིའི་ཁར། ད་དུང་ཡང་བོད་མིའི་ཕྱོགས་ནས་བརྒྱུད་ལམ་གཉིས་པ་ཞིག་གམ་ཡང་ན་ཐབས་ལམ་འདྲ་མིན་ཞིག་དམ་འཛིན་བྱེད་ཀྱི་ཡོད་དམ་ཞེས་བཀའ་འདྲི་ཞུས་པའི་སྐབས་ལ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། ད་Track་2་ཟེར་དུས་ཙམ་པ་ལ་འདི་རེད། ད་གང་ཅི་ཅིག་གིས་ད། དེ་ནི་གཙོ་བོ་བཙན་བྱོལ་བོད་གཞུང་གིས་འཚེ་མེད་ཞི་བའི་སྒོ་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་དོན་འཁྱོལ་ཡོང་རྒྱུར། རྒྱལ་སྤྱིའི་ནང་ལ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཞུ་འབོད་དང་། ད་ག་ནང་བཞིན་རྒྱ་ནག་དང་འབྲེལ་བ་བཟང་པོ་ཡོད་པའི་རྒྱལ་ཁབ་ཀྱི་སྲིད་འཛིན་སོགས་ཀྱིས་རྒྱ་ནག་སྲིད་གཞུང་ལ་༸གོང་ས་མཆོག་གི་དགོངས་གཞི་དང་བོད་རྒྱ་ཞི་མོལ་བྱེད་རྒྱུར་བརྒྱུད་སྐུལ་བྱས་པ་ཡིན་ན། བོད་མིའི་ལངས་ཕྱོགས་ཀྱི་ཐོག་ལ་རྒྱ་ནག་གི་དོགས་པ་རྣམ་རྟོག་དེ་དག་གཙང་སེལ་དང་ཡིད་ཆེས་སྐྱེ་བའི་སྒོ་ནས་ཕན་ཐོགས་ཆེན་པོ་ཞིག་ཡོང་པའི་ཐབས་ལམ་གཉིས་པ་ལྟ་བུ་ཞིག་རེད་ཅེས་གསུངས་ཡོད་པ་རེད། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1987་ལོའི་ཕྱི་ཟླ་9་པའི་ཚེས་21་གི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་དོན་ཚོགས་ཆུང་གི་སར་གསུང་བཤད་ཀྱི་ནང་ལ། དེང་སྐབས་ཀྱི་འཛམ་གླིང་འདི་ནི་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་འབྲེལ་བས་རབ་ཏུ་བཅིངས་པའི་གནས་སྟངས་འདིའི་ནང་ལ་རྒྱལ་ཁབ་དང་མངའ་ཁུལ། རྒྱལ་སྤྱིའི་ནང་ལ་ཞི་བདེ་ཡུན་གནས་སྲ་བརྟན་ཞིག་ཡོང་རྒྱུར་བློ་རྒྱ་གུ་ཡངས་བྱས་ཏེ་གཞི་རྒྱ་ཆེ་བའི་བདེ་དོན་གྱི་ཐོག་ལ་བསམ་ཞིབ་བྱེད་གལ་ཆེ་བ་རེད་ཅེས་བཀའ་གནང་སྟེ། བོད་ཀྱི་གནས་སྟངས་འདི་ཡིས་དེང་སྐབས་འཛམ་གླིང་སྤྱི་ལ་ལེགས་སྐྱེས་ཆེན་པོ་ཞིག་ཕུལ་ཐུབ་པའི་གནས་ལུགས་གསལ་བཤད་གནང་སྟེ། ཞི་བའི་གྲོས་གཞི་དོན་ཚན་ལྔ་བྱས་པ་ཞིག་བཏོན་གནང་ཡོད་པའི་ནང་ལ། བོད་ཀྱི་མ་འོངས་གནས་བབ་དང་བོད་མི་རིགས་དང་རྒྱ་མི་རིགས་ཀྱི་དབར་ལ་འབྲེལ་བའི་གནད་དོན་གྱི་ཐོག་ལ་ལྷག་བསམ་རྣམ་དག་གི་སྒོ་ནས་གྲོས་མོལ་བྱེད་དགོས་པའི་གྲོས་འཆར་བཏོན་གནང་ཡོད་པ་རེད། དེ་ནས་ཕྱི་ལོ་1988་ཀྱི་ཕྱི་ཟླ་6་པའི་ཚེས་15འི་ཉིན་མོ་ཧྥ་རན་སི་གི་གྲོང་ཁྱེར་སི་ཏྲོ་སི་སྦག་ཏུ། ཡུ་རོབ་སྤྱི་མཐུན་གྱི་གྲོས་ཚོགས་འཐུས་མི་རྒྱས་འཛོམས་ཀྱི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་བཤད་གནང་སྟེ། བོད་ནི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་རང་དབང་རང་བཙན་ལྡན་པའི་རྒྱལ་ཁབ་ཞིག་ཡིན་ཀྱང་། ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་ཞི་བའི་གྲོས་གཞི་དོན་ཚན་ལྔ་བཏོན་པ་དེ་གཞིར་བཟུང་། བོད་མདོ་དབུས་ཁམས་གསུམ་བཅས་བོད་ཆོལ་ཁ་གསུམ་ཞེས་བོད་པ་ཡོངས་རྫོགས་ལ་མི་མང་གིས་སྤྱི་མོས་གྲོས་བསྟུན་གྱི་ཐོག་ནས་ཁྲིམས་ལུགས་གཞིར་འཛིན་པའི་རང་སྲིད་རང་སྐྱོང་གི་དམངས་གཙོའི་སྒྲིག་འཛུགས་ཤིག་གྱུར་ཚེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་གནས་བྱེད་ཕྱོགས་ཀྱི་སྐོར་ཞིབ་ཕྲ་འཁོད་པའི་ཡོངས་གྲགས་སུ་སི་ཏྲོ་སི་སྦག་ཞི་བའི་གྲོས་འཆར་ཞེས་པ་དེ་བཏོན་གནང་སྟེ། ཡུ་རོབ་གཙོས་པའི་རྒྱལ་སྤྱིའི་ངོས་ནས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གནང་ཡོད་པ་རེད། དེ་ནས་ཕྱི་ལོ་2002་ནས་བཟུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་མི་སྣའི་དབར་ལ་གྲོས་མོལ་ཐེངས་དགུ་བྱུང་ཡོད་པ་དང་། བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་འདི་ནི་བོད་ཀྱི་གནད་དོན་ཐག་གཅོད་བྱེད་རྒྱུར་ཞི་བ་དང་ཕན་ཚུན་གཉིས་ཕན་གྱི་གྲོས་མོལ་ཐག་གཅོད་ཞིག་ཡོང་ཐབས་སུ་སྲིད་བྱུས་དང་ཐབས་བྱུས་འཚོལ་ཞིབ་བྱེད་རྒྱུར་དམིགས་པའི་ཕྱི་ལོ་1999་ལོ་ལ་གསར་འཛུགས་གནང་བ་དང་། ད་རེས་ཀྱི་ལྷན་ཚོགས་འདི་ནི་ཐེངས་30་པ་དེ་ཡིན་པ་རེད། ཡང་ཉེ་ཆར་རྒྱ་གར་གྱི་གྲོས་ཚོགས་གོང་འོག་གཉིས་ཀྱི་གྲོས་ཚོགས་འཐུས་མི་ཚོགས་ཁག་ཅིག་གིས་བཞུགས་སྒར་རྡ་རམ་ས་ལའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་པའི་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་གྱི་གནའ་རབས་སྲོལ་རྒྱུན་གྱི་རིག་གཞུང་རྒྱུན་འཛིན་བྱེད་རྒྱུ་འདི་ནི་མགོན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་པ་དེ་ཡིན་སོགས་གསུངས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ནས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། Most welcome. རྒྱ་གར་གྲོས་ཚོགས་འཐུས་མི་ཁག་ཅིག་ནས་༸གོང་ས་མཆོག་གི་མཇལ་ཁ་ཞུས་གནང་སོང་། 59 years, Dharamsala is my རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ལས་གྲུབ་པའི་གྲོས་ཚོགས་ཀྱི་སྤྱི་ཚོགས་དང་འབྲེལ་བའི་དྲང་བདེན་དང་ནུས་སྟོབས་གོང་འཕེལ་ཚོགས་ཆུང་གི་རྒྱུན་ལས་རྣམས། དེང་སྐབས་བཞུགས་སྒར་དང་གཡས་གཡོན་ས་ཁུལ་ཁག་ཅིག་ཏུ་རྒྱ་གར་གཞུང་གིས་གྲངས་ཉུང་མི་རིགས་དང་རིགས་རུས་གཞན་པའི་ཆེད་དཔལ་འབྱོར་འཆར་འགོད་གནང་བའི་ལས་དོན་རྟོག་ཞིབ་སླད་འཚམས་གཟིགས་སུ་ཕེབས་ཡོད་པ་ལྟར། ད་རང་སྔ་དྲོ་ཁོང་རྣམས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་༧གོང་ས་མཆོག་གི་མཇལ་ཁ་ཞིག་ཞུས་གནང་སོང་བས། མགོན་པོ་གང་ཉིད་ནས་ཁོང་རྣམ་པར་སྣེ་ལེན་གནང་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་གནས་བཞུགས་གནང་ནས་ལོ་ངོ་59་ཕྱིན་ཡོད་པ་དང་། རྒྱལ་བའི་ཕོ་བྲང་དེ་ཡང་མགོན་པོ་གང་ཉིད་ནས་བཞེངས་པ་ཞིག་ཡིན་དུས། ཁོང་རྣམས་༧གོང་ས་མཆོག་གི་གཟིམ་ཤག་ཏུ་ཕེབས་པ་ལྟ་བུ་རེད་ཅེས་གསུངས་པ་དང་ཆབས་ཅིག་མགོན་པོ་གང་ཉིད་ཆུང་དུས་ནས་དམངས་གཙོའི་ལམ་སྲོལ་ལ་ཡིད་སྨོན་གནང་མཁན་ཞིག་ཡིན་པ་མ་ཟད། རྒྱ་གར་ནི་མི་འབོར་ཆེ་ཤོས་ཀྱི་དམངས་གཙོའི་རྒྱལ་ཁབ་ཞིག་ཡིན་པ། ཁོང་རྣམས་མཇལ་ཁ་གྲུབ་ནས་ཕྱིར་ཕེབས་རྗེས། ཧིན་དིའི་གཞུང་ཞབས་ཀེ་ལཱཤ་ཅན་དྲ་བུ་ཏ་ལགས་སུ་ད་ལན་ཕོ་བྲང་ནང་གི་མཇལ་ཁ་འདིའི་སྐབས་སུ་བཀའ་བསྡུར་བྱུང་བའི་གནད་དོན་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཁག་ཅིག་ཞུ་སྐབས། གཙོ་བོ་དེ་ཁོང་ཚོ་དམིགས་བསལ་གསུང་ཡ་ཟེར་མཁན་ཡོད་མ་རེད། གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གིས་ཕར་ཅིག་གསུངས་རེད་བ། དེ་གསུང་ཡ་དེ་རྒྱ་གར་གྱི་ག་རེ་ལབ་དགོས་རེད། ད་Indian Ancient Tradition སྐོར་ད་སྐུ་མདུན་གྱིས་དེ་བྱས། ཨ་ནི་སྔོན་མ་སྔོན་མ་རྒྱ་གར་གྱི་ག་རེ་ཟེར་Prime Minister མང་པོ་བྱུང་རེད་བ། ལོ་ག་རེ་ཟེར་1956ནས་ད་ལྟ་བར་དུ་སུ་སུ་ལ་ཕ་གི་མཇལ་ཡོད་མེད་དེའི་སྐོར་ཆ་ཚང་གསུངས་སོང་། ཨ་ནི་ད་ནེ་རུ་ཇི་མཉམ་དུ་སྔོན་མ་གང་ལེགས་ག་རེ་ཟེར་བཀའ་མོལ་ག་འདྲ་བྱུང་ཡོད། ཨ་ནི་ད་ཊི་བེཊ་དང་ཅའི་ན་གི་པོ་ལི་སི་གི་སྐོར་རེད་བ་ལ། འོ་དེ་ནེ་རུ་ཇི་གི་དགོངས་གཞི་ག་རེ་ཡོད་མེད་འདི་གི་སྐོར་ཕ་གི་MPདེ་ཚོ་ལ་དེ་བཀའ་མོལ་བྱུང་སོང་ལགས། ཨ་ནི་འདི་དམིགས་བསལ་ག་རེ་གསུངས་ཟེར་ན། ད་ང་ཚོ་འདི་Revival of Ancient Indian Tradition ད་དེང་སང་ང་ཚོ་འདི་commitmentཞུས་པ་ཡིན། འདི་ང་གཙོ་ཆེན་པོ་དེ་ས་ག་རེ་ལབ་དགོས་རེད། ད་ཕ་གི་གང་ཐུབ་ཐུབ་བྱས་ནས་མི་མང་ལ་ད་གཙོ་བོ་དེ་རྒྱ་གར་གྱི་མི་མང་ཆེད་དུ་ད་ཁོང་ཚོ་གཅིག་གི་དེ་སྦྱང་ཐུབ་ན་ཐབས་ཤེས་གཏང་གི་ཡོད། ད་ཕ་གི་ཞུ་གི་ཡོད། ཡང་སེ་ཡང་སེ་ཞུ་གི་ཡོད། འདི་ང་commitmentཞུས་པ་དེ་གཙོ་བོ་ཆགས་བསྡད་ཡོད་རེད་གསུང་གི་འདུག་གསུངས་སོང་། གྲོས་ཚོགས་ཀྱི་སྤྱི་ཚོགས་དང་འབྲེལ་བའི་དྲང་བདེན་དང་ནུས་སྟོབས་གོང་འཕེལ་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ར་མེཤ་བྷ་ཡས་ལགས་སུ་མཇལ་ཁ་གྲུབ་མ་ཐག་བཀའ་འདྲི་ཞིག་ཞུས་དུས། ཁོང་གིས། पार्लियामेंट कमेटी की यहाँ पर एक दौरा आया धर्मशाला में और पता चला कि ང་ཚོ་བཞུགས་སྒར་རྡ་རམ་ས་ལར་གཞུང་དོན་ཕྱོགས་བསྐྱོད་ལ་སླེབས་པའི་དུས་སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་བཞུགས་ཞག་ཡིན་པའི་དུས་ཚིགས་འཁེལ་བ་དེ་ནི་ཧ་ཅང་སྐལ་པ་བཟང་པོ་ཡིན། ང་ཚོའི་ཚོགས་ཆུང་གི་རྒྱུན་ལས་ཚང་མའི་རེ་འདུན་ཞིག་མགོན་པོ་གང་ཉིད་མཇལ་ཁ་ཞུ་རྒྱུ་དེ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོར་དུས་ཚོད་མང་པོ་བཏང་གནང་བ་མ་ཟད། རྒྱ་གར་གྱི་ཐད་ལ་གཟིགས་པ་ག་འདྲ་ཡོད་པ་སྐོར་ལ་ཞིབ་ཕྲ་གསུངས་པ་དེ་ང་ཚོའི་ཡུན་རིང་གི་མངོན་འདོད་འགྲུབ་སོང་ཅེས་གསུངས་སོང་། གཞན་ཡང་མཇལ་ཁར་བཅར་མཁན་ཁོངས་སུ་ཡོད་པའི་ལྕམ་མ་དུ་བི་དཱི་ལགས་སུ་བཀའ་འདྲི་ཞིག་ཞུས་སྐབས། बहुत अच्छा लगा हमें, बहुत ཁོང་གིས་མཇལ་ཁ་དེ་ཧ་ཅང་ཡག་པོ་བྱུང་སོང་བ་མ་ཟད། ང་ཚོར་དམིགས་བསལ་རྒྱ་གར་ནང་གི་ཤེས་ཡོན་ཡར་རྒྱས་གཏང་ཕྱོགས་སྐོར་ལམ་སྟོན་ཟབ་མོ་གནང་སོང་ཅེས་ཀྱང་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་རྒྱ་གར་འཕགས་པའི་ཡུལ་གྱི་གནས་མཆོག་རྡོ་རྗེ་གདན་གཙོས་པའི་ཨེ་ཤི་ཡའི་ནང་པའི་རྒྱལ་ཁབ་ཁག་ཏུ་གནས་བརྟན་སྡེ་པའི་ལུགས་ཀྱི་སྒོ་ནས་སྟོན་པ་བཅོམ་ལྡན་འདས་སྐུ་འཁྲུངས་པ་དང་། མངོན་པར་རྫོགས་པར་སངས་རྒྱས་པ་དང་སྐུ་མྱ་ངན་ལས་འདས་པ་བཅས་མཛད་པ་གསུམ་འཛོམས་ཀྱི་དུས་ཆེན་ཁྱད་པར་ཅན་དེ་སྲུང་བརྩི་ཞུས་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། སྤྱི་ཟླ་4པའི་ཚེས་30ཉིན་གནས་བརྟན་སྡེ་པའི་ལུགས་ཀྱི་སྒོ་ནས་སྟོན་པའི་འཁྲུངས་སྐར་སྲུང་བརྩི་རྒྱས་པ་ཞིག་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་ཚོགས་འདུག། ཨིན་དི་ར་གྷན་དྷི་རྩེད་ཐང་དུ་སྐུ་མགྲོན་གཙོ་བོ་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་དབུས་པའི་རིག་གཞུང་བློན་ཆེན་མ་ཧེ་ཤ་ཤར་མ་དང་ནང་སྲིད་བློན་ཆེན་ཀི་རན་རི་ཇི་ཇུ་རྣམ་པ་སོགས་མི་མང་བརྒྱ་ཕྲག་མང་པོ་འཛོམས་ཡོད་པ་དང་། སྲིད་བློན་མོ་དི་མཆོག་གིས་གནས་བརྟན་སྡེ་པའི་བླ་ཆེན་རྣམ་པ་དང་། བོད་བརྒྱུད་ནང་བསྟན་གྱི་བླ་ཆེན་ཏེ། བྱང་རྩེ་ཆོས་རྗེ་སྐྱབས་རྗེ་སྒོ་སོག་རིན་པོ་ཆེ། བྱམས་མགོན་ཏཱའི་སི་ཏུ་རིན་པོ་ཆེ། ཤར་པ་ཆོས་རྗེ་རྒྱུད་སྟོད་མཁན་ཟུར་བློ་བཟང་རྡོ་རྗེ་རིན་པོ་ཆེ། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་བཅས་ལ་འཚམས་འདྲི་དང་ན་བཟའ་གནང་འདུག། ཕྱི་ཚེས་28བོད་ཚེས་15འཁེལ་བའི་ཉིན་གནས་མཆོག་རྡོ་རྗེ་གདན་དུ་རྒྱ་གར་བའི་ནང་པ་དང་བོད་བརྒྱུད་ནང་པ། ཐའི་ལེན་ཌི། ཁེམ་བོ་ཌི་ཡ་སོགས་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཀྱི་ནང་པའི་སྡེ་ཚོགས་ཀྱིས་གསེར་མདོག་གི་སངས་རྒྱས་ཀྱི་སྐུ་བརྙན་གདན་འདྲེན་ཞུས་ཤིང་། ཁག་ཅིག་གིས་བུདྡྷ་ཇ་ཡན་ཏིའམ་སངས་རྒྱས་ཀྱི་འཁྲུངས་སྐར་ཞེས་པའི་འཕྲེད་དར་འཁྱེར་བ་དང་། གནས་བརྟན་སྡེ་པའི་ལུགས་ཀྱི་སྒོ་ནས་སངས་རྒྱས་སྐུ་འཁྲུངས་པ་དང་སངས་རྒྱས་པ། སྐུ་མྱ་ངན་ལས་འདས་པ་བཅས་མཛད་ཆེན་གཙོ་བོ་གསུམ་མཉམ་དུ་འཁེལ་བའི་དུས་ཆེན་སྲུང་བརྩི་འདི་ནི་རྡོ་རྗེ་གདན་གྱི་ནང་པའི་དགོན་སྡེ་ཁག་ཚང་མས་མཉམ་དུ་གོ་སྒྲིག་བྱས་པ་ཞིག་ཡིན་པ་དང་། གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ཉེ་འཁྲིས་བྱང་ཆུབ་ཤིང་སྡོང་གི་དྲུང་དུ། མངའ་སྡེ་བི་ཧར་གྱི་སྲིད་སྐྱོང་ས་ཏྱ་པཱལ་མ་ལིག་དབུས་པའི་ནང་པའི་སྐུ་ཚབ་རྣམ་པ་དང་ས་གནས་དང་མངའ་སྡེའི་དཔོན་རིགས་རྣམས་ཕེབས་ཏེ་མཛད་སྒོ་སྲུང་བརྩི་ཞུས་འདུག། མངའ་སྡེའི་སྲིད་སྐྱོང་མ་ལིག་མཆོག་གིས་སངས་རྒྱས་ཀྱི་ཆོས་ནི་ཇི་ཙམ་བརྟག་དཔྱད་བྱས་པ་དེ་ཙམ་དུ་དོན་དག་ལྡན་ཡོད་པར་བརྟེན། འཛམ་བུ་གླིང་པར་ལམ་ཡང་དག་པ་ཞིག་ཐོབ་པ་རེད་ཅེས་གསུངས་འདུག། རྒྱལ་ཁབ་དང་ཆོས་བརྒྱུད་མི་རིགས་སོགས་རིས་སུ་མེད་པའི་མཛད་སྒོའི་ཐོག་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་ཁག་གིས་མཉམ་ཞུགས་གནང་ཡོད་པ་དང་། བོད་མི་མང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་མཉམ་ཞུགས་གནང་འདུག། ནང་པའི་ས་གནས་ཁག་ཏུ་ཚེས་15་སངས་རྒྱས་ཀྱི་མཛད་ཆེན་གསུམ་འཁེལ་བའི་ཉིན་མོར་དད་ལྡན་པས་སངས་རྒྱས་ཀྱི་སྐུ་བརྙན་ལ་ཕྱག་མཆོད་འབུལ་ཞུས་ཡོད་པ་རེད། और हम सब का संदेश है ह्यूमैनिटी के लिए। རོའི་ཊར་གསར་འགོད་པར་རྒྱ་གར་བའི་ནང་པ་ཞིག་གིས་སངས་རྒྱས་ཀྱི་བསླབ་བྱ་ལ་བརྟེན་ནས་འཛམ་བུ་གླིང་ཡོངས་ལ་ཞི་བདེ་ཡོང་ཐུབ་ཀྱི་རེད་ཅེས་བརྗོད་འདུག། སངས་རྒྱས་ཀྱི་དུས་ཆེན་ཉིན་མོར་ཝཱ་ར་ཎ་སིའི་ཆུ་མོ་གངྒཱའི་འགྲམ་དུ་དད་ལྡན་པས་སྒྲིབ་པ་དག་ཆེད་ཆུའི་ནང་འཛུལ་ཡོད། ནང་པ་སངས་རྒྱས་ཀྱི་བསྟན་པ་རྒྱ་གར་གཙོ་བོར་གྱུར་པའི་འཛམ་བུ་གླིང་གི་ཡུལ་གྲུ་མང་པོར་ཁྱབ་ཡོད་པས། ཕྱི་ཚེས་28་ཉིན་ཐའེ་ཝན་གྱི་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པས་གནས་ཚུལ་མཁོ་སྤྲོད་གནང་དོན་ལ། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་སངས་རྒྱས་ཀྱི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་འདུག། བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་འགན་འཛིན་དབུས་པའི་ཐའེ་ཝན་དུ་བཞུགས་པའི་བོད་བརྒྱུད་ནང་པ་གཙོ་བོར་གྱུར་པའི་དགེ་འདུན་པ་60་ཙམ་དང་མི་མང་བརྒྱ་ཕྲག་འགའ་ཞིག་འདུས་ཏེ་འཁྲུངས་སྐར་དང་འབྲེལ་བའི་ཞལ་འདོན་གསུངས་པ་དང་སྟོན་པའི་སྐུ་ཐང་གི་མདུན་དུ་གུས་འདུད་ཞུས་འདུག། ས་གནས་མང་པོར་སངས་རྒྱས་ཀྱི་མཛད་ཆེན་གསུམ་འཁེལ་བའི་ཉིན་མོ་སྲུང་བརྩི་ཞུས་འདུག། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨུན་རྣམ་གཉིས་དབུ་ཁྲིད་རྣམ་གཉིས་ཀྱི་དབར་ལ་ལོ་རྒྱུས་རང་བཞིན་ལྡན་པའི་ཆེད་དུ་མཇལ་འཛོམས་འདིའི་རྗེས་སུ་ལོ་ངོ་60་ལྷག་ཙམ་གྱི་རིང་ལ་ཁ་གཏད་དགྲར་འཛིན་དུ་གནས་པའི་ཀོ་རི་ཡའི་མང་ཚོགས་ཀྱི་ཁྲོད་དུ་མ་འོངས་པའི་མདུན་ལམ་བཟང་པོ་ཞིག་གི་རེ་བ་ཇེ་ཆེར་ཕྱིན་ཡོད་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀྱིས་ས་མཚམས་ཕར་ཕྱོགས་སུ་གོམ་པ་སྤོས་ཏེ་བྱང་ཀོ་རི་ཡའི་འགོ་ཁྲིད་ཞིག་གིས་ལྷོ་ཀོ་རི་ཡའི་ས་ཐོག་ཏུ་གོམ་པ་སྤོས་པའི་ལོ་རྒྱུས་གསར་གཏོད་གནང་བ་ནས། ཀིམ་ཇོང་ཨུན་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་བྱང་ཀོ་རི་ཡའི་ས་མཚམས་ས་ཐོག་ཏུ་མགྲོན་འབོད་གནང་བ་དང་། དེ་བཞིན་དབུ་ཁྲིད་རྣམ་གཉིས་ཀྱིས་སྐར་མ་30་ཙམ་གྱི་རིང་ལ་སྤྲོ་ཉམས་ལྡན་པའི་སྒོ་ནས་བཀའ་མོལ་གནང་བ་དང་། ཞི་བདེའི་དུས་རབས་གསར་པ་ཞིག་འགོ་འཛུགས་བྱས་ཡོད་པའི་ཐུན་མོང་གསལ་བསྒྲགས་གནང་བ་བཅས། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་ཆེད་དུ་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཛོམས་འདི་ཡིས་ཀོ་རི་ཡའི་མི་མང་གི་ཁྲོད་དུ་མ་འོངས་མདུན་ལམ་གྱི་ཐོག་ལ་རེ་གཞི་བཟང་པོ་ཞིག་གི་ཚོར་སྣང་ཆེན་པོ་བྱུང་ཡོད་པ་རེད། ལྷོ་ཀོ་རི་ཡའི་བུད་མེད་ལི་སེ་ཅིང་གིས་བརྗོད་དོན། 굉장히 설레게 봤고요. ང་རང་གནས་ཚུལ་དེ་མཐོང་པའི་སྐབས་ལ་དགའ་ཚོར་ཆེན་པོ་བྱུང་། ཀོ་རི་ཡ་ལྷོ་བྱང་གཉིས་ཀྱིས་གཅིག་སྒྲིལ་བྱེད་པའི་དུས་སྐབས་ཤིག་གི་རེ་བ་ཆེན་པོ་འདུག། ད་རེས་ཀོ་རི་ཡའི་ཆེད་དུ་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཛོམས་དེ་མཐོང་པའི་སྐབས་སུ་མི་མང་པོ་ཞིག་གི་སེམས་ཀྱི་ནང་ལ། བྱང་ཀོ་རི་ཡའི་འགོ་ཁྲིད་ན་གཞོན་འདིས་དེ་སྔོན་རང་གི་དགྲ་བོར་རྡུལ་ཕྲན་མཚོན་ཆས་གཏོར་རྒོལ་བྱེད་རྒྱུའི་སྡིགས་སྐུལ་བྱེད་མཁན་གྱི་བཙན་ཤེད་དབང་སྒྱུར་ཅན་ཞིག་ཡིན་པའི་མཐོང་ཚུལ་ལས་ལྡོག་སྟེ། རྒྱུ་མཚན་ལྡན་པ་དང་བསྒྱུར་བཅོས་གཏོང་རྒྱུར་འདོད་མོས་ཡོད་པའི་མི་ཞིག་ཡིན་པའི་མཐོང་ཚུལ་བྱུང་ཡོད་པ་རེད། ཡུང་ཡང་གིལ་གྱིས་བརྗོད་དོན། 아주 그 독재자로서 ཁོང་སྲིད་དབང་སྒེར་འཛིན་པ་དབང་ཤེད་ཅན་ཞིག་འདྲ་བོ་ཡོད་ཀྱང་། ད་རེས་ཁོང་གིས་བློ་སྟོབས་ཅན་དང་རྣམ་དཔྱོད་ལྡན་པ་ཞིག་ཡིན་པའི་རྣམ་པ་བཟང་པོ་ཞིག་སྟོན་སོང་། ཆེས་མཐོའི་མཇལ་འཛོམས་འདིའི་ཐོག་ལ་ཀིམ་ཇོང་ཨུན་གྱིས་ཀོ་རི་ཡ་མཚོ་གླིང་འདི་རྡུལ་ཕྲན་མཚོན་ཆ་མེད་པ་ཞིག་ཏུ་འགྱུར་རྒྱུའི་ཁས་ལེན་གནང་ཡོད་པ་རེད། ཆེས་མཐོའི་མཇལ་འཛོམས་འདིའི་སྔ་ནུབ་ཏུ་བྱང་ཀོ་རི་ཡས་རང་ཕྱོགས་ནས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འབར་མདེལ་གྱི་ཚོད་ལྟ་བར་མཚམས་བཞག་ཡོད་པ་མ་ཟད། ལྷོ་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། བྱང་ཀོ་རི་ཡས་ཡུལ་དེའི་རྡུལ་ཕྲན་མཚོན་ཆའི་ཚོད་ལྟའི་ལས་གྲྭ་དེ་དག་སྒོ་བརྒྱབ་པའི་སྐབས་སུ་བདེན་དཔང་དུ་རྒྱལ་སྤྱིའི་ཆེད་ལས་མི་སྣ་དང་གསར་འགོད་པར་མགྲོན་འབོད་བྱེད་རྒྱུ་ཡིན་པ་རེད། ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱིས་ཀོ་རི་ཡ་ཕྱེད་གླིང་འདི་རྡུལ་ཕྲན་མཚོན་ཆ་མེད་པ་ཞིག་ཏུ་བཟོ་རྒྱུའི་ཐུན་མོང་གི་གསལ་བསྒྲགས་བྱས་པ་འདི་ནི། གནད་དོན་འདིའི་ཐོག་ལ་གྲོས་མོལ་གྱི་བརྒྱུད་རིམ་ཞིག་འགོ་འཛུགས་བྱས་པ་ཙམ་ཞིག་ཡིན་པ་རེད། ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱི་ཆེད་དུ་མཇལ་འཛོམས་འདིའི་རྗེས་སུ་གོམ་པ་རྗེས་མ་དེ་ནི་རིང་མིན་ཕྱི་ཟླ་7་པའི་སྔོན་དུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཀྱི་དབར་ལ་ཆེས་མཐོའི་མཇལ་འཛོམས་གནང་འཆར་ཡོད་པ་དེ་ཡིན་པ་རེད། སྲིད་འཛིན་ཏྲམ་སྲིད་གཞུང་གིས་ཀོ་རི་ཡའི་གནད་དོན་འདིའི་ཐད་ལ་ད་ལྟ་བར་དུ་གྲུབ་འབྲས་ཇི་བྱུང་ཁག་ལ་མོས་མཐུན་རྒྱབ་སྐྱོར་གནང་གི་ཡོད་ཀྱང་། བྱང་ཀོ་རི་ཡའི་ཐོག་ལ་རྒྱལ་སྤྱིའི་དཔལ་འབྱོར་དམ་དྲག་དེ་དག་ལྷོད་ཡངས་སུ་གཏོང་རྒྱུར་ཁས་ལེན་མ་བྱས་པའི་སྔོན་དུ། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞིའི་ནང་ལ་དངོས་འབྲེལ་གྱི་མཚོན་ཆ་ཉུང་འཕྲི་བྱས་ཡོད་པའི་དཔང་རྟགས་གསལ་པོ་ཞིག་མཐོང་རྒྱུ་དང་ཁུངས་སྐྱེལ་ར་སྤྲོད་བྱེད་ཐུབ་པ་ཞིག་དགོས་པའི་དགོས་འདུན་བཏོན་གྱི་ཡོད་པ་རེད། སྲིད་འཛིན་ཏྲམ་དང་ཀིམ་ཇོང་ཨུན་རྣམ་གཉིས་ཀྱི་དབར་ཆེས་མཐོའི་མཇལ་འཛོམས་འདི་ག་དུས་གནང་མིན་གྱི་དུས་ཚེས་དང་ས་གནས་གང་དུ་གནང་མིན་བཅས་ད་ལྟ་ངེས་གཏན་ཐག་གཅོད་གནང་མེད་པ་རེད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུར། ཉེ་ཆར་རྒྱ་གར་དང་རྒྱ་ནག་གི་དབུ་ཁྲིད་རྣམ་གཉིས་ཀྱིས་གཞུང་འབྲེལ་མིན་པའི་མཇལ་འཛོམས་ཤིག་གནང་ཡོད་པ་འདིའི་སྐོར་གནས་ཚུལ་ཞིག་གཟིགས་རོགས་གནང་། ཉེ་ཆར་ཕྱི་ཟླ་4་པའི་ཚེས་27་དང་28་ཉི་མ་གཉིས་ཀྱི་རིང་ལ་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱིས་རྒྱ་ནག་གི་དབུས་ཕྱོགས་གྲོང་ཁྱེར་ཝུ་ཧན་དུ་གཞུང་འབྲེལ་མིན་པ་ཟེར་བའི་མཇལ་འཕྲད་བཀའ་མོལ་གནང་ཡོད་པ་རེད། རྒྱ་གར་དང་རྒྱ་ནག་ཕྱོགས་གཉིས་ཀས་གསར་འགོད་གསལ་བསྒྲགས་སྤེལ་བའི་ནང་ལ། རྒྱལ་ཁབ་གཉིས་ཀྱིས་ཕན་ཚུན་གྱི་དབར་ལ་མི་མཐུན་པའི་འགལ་ཟླ་དེ་དག་ཞི་བའི་གྲོས་མོལ་དང་ཕན་ཚུན་གྱི་བདེ་དོན་དང་རེ་ལྟོས་ལ་བརྩི་བཀུར་བྱས་པའི་ཐོག་ནས་ཐག་གཅོད་བྱེད་རྒྱུའི་མྱོང་ཚོར་དང་རྣམ་དཔྱོད་ཡོད་རེད་ཅེས་བརྗོད་ཚིག་འདྲ་མཚུངས་ཤིག་བེད་སྤྱོད་གནང་ཡོད་པ་རེད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱིས་གཟའ་སྤེན་པའི་ཉིན་མོ་ཡུལ་གཉིས་ཀྱི་ས་མཚམས་ཁུལ་དུ་འཁོན་འཁྲུག་གི་དོན་རྐྱེན་རིགས་སྔོན་འགོག་དང་བདེ་སྲུང་འཐབ་ཇུས་ཀྱི་ཐད་ལ་གནས་འཕྲིན་འབྲེལ་ལམ་རྒྱུན་འཛིན་བྱེད་རྒྱུའི་ཁས་ལེན་བྱས་པའི་ཐོག་ནས་ ཉི་མ་གཉིས་ཀྱི་གཞུང་འབྲེལ་མིན་པའི་མཇལ་འཛོམས་དེ་མཇུག་སྒྲིལ་གནང་ཡོད་པ་རེད། རོའི་ཊར་གསར་ཁང་གིས་རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པ་ཀོང་ཞུ་གོ་ཡིས་བརྗོད་དོན་ལུང་དྲངས་པར་གཞིགས་ན། ཨེ་ཤི་ཡའི་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་དབར་ལ་ས་མཚམས་ཀྱི་གནད་དོན་ཐེ་བའི་མི་མཐུན་པའི་འགལ་ཟླའི་གནད་དོན་མང་དག་ཞིག་ཡོད་ཀྱང་། ད་རེས་གཞུང་འབྲེལ་མིན་པའི་མཇལ་འཛོམས་འདི་ནི་དཀའ་རྙོག་དེ་དག་སེལ་ཐབས་སུ་དམིགས་པའི་མཇལ་འཛོམས་ཤིག་མིན་པ་རེད། རྒྱ་གར་དང་རྒྱ་ནག་གི་དབར་ལ་འབྲོག་ལམ་ས་མཚམས་ཀྱི་རྩོད་གཞིའི་རྐྱེན་གྱིས་ཁྱིམ་མཚེས་རྒྱལ་ཁབ་གཉིས་ཀྱི་དབར་ལ་བསྐྱར་དུ་དམག་འཁྲུག་ཡོང་ཉེན་གྱི་ཛ་དྲག་གནས་སྟངས་ཤིག་བྱུང་བའི་ཟླ་ཤས་ཀྱི་རྗེས་སུ། ད་རེས་སྲིད་བློན་ནཱ་རེན་དྲ་མོ་དི་དང་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱི་དབར་ལ་གཞུང་འབྲེལ་མིན་པའི་མཇལ་འཛོམས་དེ་གནང་ཡོད་པ་རེད། རྒྱ་གར་གྱི་གསར་ཤོག་ཧིན་དུ་གི་ནང་གནས་ཚུལ་ཞིག་སྤེལ་བའི་ནང་། སྲིད་དོན་དཔྱད་ཞིབ་པ་འགའ་ཞིག་གིས། རྒྱ་དཀར་ནག་གཉིས་ཀྱི་དབར་ལ་ས་མཚམས་ཀྱི་གནད་དོན་ཐོག་ལ་བཀའ་མོལ་གནང་བའི་སྐབས་དེར། ༸གོང་ས་ཏཱ་ལའི་བླ་མ་མཆོག་བོད་ལ་ཕྱིར་འབུད་གནང་སྲིད་མིན་ཐེ་བའི་བོད་ཀྱི་གནད་དོན་འདི་བཀའ་མོལ་གྱི་བརྗོད་གཞིའི་ནང་ལ་ཚུད་པ་བྱེད་དགོས་པའི་དུས་སྐབས་ཤིག་ཡོང་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཁ་སང་ཕྱི་ཟླ་5་པའི་ཚེས་5་རེས་གཟའ་མིག་དམར་གྱི་ཉིན་མོ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མི་མང་སྟོང་ཕྲག་མང་པོས་རྔམ་སྟོན་ཁྲོམ་སྐོར་བྱས་ཏེ། སོ་སོའི་སྲིད་གཞུང་ཁག་ལ་ལས་རྩོལ་མི་མང་གི་འཚོ་བའི་གནས་སྟངས་ཇེ་བཟང་དུ་གཏོང་རྒྱུ་དང་། དེ་མིན་ལས་རྩོལ་བའི་ཐོབ་ཐང་གི་གནད་དོན་ཁག་གི་ཐོག་ལ་དགོས་འདུན་བཏོན་ནས། རྒྱལ་སྤྱིའི་ལས་རྩོལ་མི་མང་གི་ཉིན་མོ་དེ་སྲུང་བརྩི་ཞུས་ཡོད་པ་རེད། ར་ཤི་ཡའི་ནང་ལ་མི་མང་ཆིག་འབུམ་ཉིས་ཁྲི་ལྷག་ཙམ་ཞིག་གིས་རྒྱལ་ས་མོ་སི་ཁོའི་ཐང་ཆེན་དམར་པོ་ནས་གཞུང་ལམ་ལྟེ་བའི་བར་དུ་སྲོལ་རྒྱུན་གྱི་5་གཅིག་ཉིན་མོའི་རུ་སྒྲིག་གི་གོམ་བགྲོད་གནང་ཡོད་པ་རེད། དེ་སྔ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་སྐབས་སུ་5་གཅིག་ཉིན་མོ་འདི་ནི་ལོ་གཅིག་གི་ནང་ལ་དགའ་སྟོན་ཆེ་ཤོས་ཀྱི་དུས་ཆེན་ཉིན་མོ་ཞིག་ཡིན་པ་རེད། ཡང་ཡུ་རོབ་ཀྱི་རྒྱལ་ཁབ་སི་པེན་གྱི་ནང་ལ་གྲོང་ཁྱེར་70་ལྷག་ཙམ་ཞིག་གི་ནང་ལ་ངལ་རྩོལ་མི་མང་གི་གོམ་བགྲོད་ལས་འགུལ་བྱེད་མཁན་སྟོང་ཕྲག་མང་པོས་ཕོ་མོ་འདྲ་མཉམ་གྱི་ཐོབ་ཐང་དང་འཚོ་རྟེན་གླ་ཕོགས་ཆེ་བ་དང་རྒན་ཡོལ་གྱི་ཐོབ་ཐང་བཟང་བ་ཡོང་བའི་རྩོད་ལེན་བྱས་ཡོད་པ་རེད། དེ་བཞིན་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཨིན་ཌོ་ནེ་ཤི་ཡའི་རྒྱལ་ས་ཇ་གར་ཏའི་ནང་ལ་སྲིད་འཛིན་ཕོ་བྲང་གི་མདུན་དུ་མི་མང་ཁྲི་གཅིག་ལྷག་ཙམ་ཞིག་འདུ་འཛོམས་བྱས་ཏེ། ལས་རྩོལ་མི་མང་གི་གླ་ཕོགས་ཇེ་མཐོར་དང་འཚོ་རྟེན་ལས་ཀའི་གོ་སྐབས་རྒྱལ་ཁབ་ཕྱིར་མི་འགྲོ་བ་བྱེད་དགོས་པའི་དགོས་འདུན་སོགས་བཏོན་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་ནང་ལ་5་གཅིག་ངལ་རྩོལ་བའི་ཉིན་མོ་དེར་ནུབ་ཕྱོགས་མངའ་སྡེ་ཀེ་ལི་ཧྥོར་ནི་ཡ་དང་གྲོང་ཁྱེར་ནིའུ་ཡོག་ཧྥ་ལོ་རི་ཌ་མངའ་སྡེ་དང་དེ་མིན་མངའ་སྡེ་གཞན་ཁག་གི་ནང་ལ་ཕྱི་མི་གནས་སྤོ་བའི་ཐོབ་ཐང་དང་ལས་རྩོལ་མི་མང་གི་ཐོབ་ཐང་གི་དོན་དུ་ཞི་བའི་གོམ་བགྲོད་ལས་འགུལ་སྤེལ་ཡོད་པ་རེད། 5་གཅིག་ལས་རྩོལ་བའི་ཉིན་མོ་དེར་ལྷོ་ཀོ་རི་ཡ་དང་ཐུར་ཁི། གྷི་རིས། ཁེམ་བོ་ཌི་ཡ་དང་ཧྥི་ལི་པིན་སི། ལྷོ་ཨ་ཧྥེ་རི་ཀ་ཐེ་བའི་རྒྱལ་ཁབ་གཞན་མང་པོའི་ནང་དུ་ཡང་དུས་སྟོན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོས་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་གནས་ཚུལ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། གཟའ་འཁོར་སྔོན་མ་རྒྱ་གར་དང་རྒྱ་ནག་གི་ཆེས་མཐོའི་དབུ་ཁྲིད་རྣམ་གཉིས་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་དུ་ཆེས་མཐོའི་མཇལ་མོལ་གནང་ཡོད་པ་དང་། ད་རེས་ཀུན་གླེང་ལས་རིམ་ནང་དུ་ཆེས་མཐོའི་དབུ་ཁྲིད་ཀྱི་མཇལ་མོལ་གྱི་རང་བཞིན་དང་། མཇལ་མོལ་ལྷན་འཛོམས་དེ་ནས་རྒྱལ་ཁབ་གཉིས་ཀྱི་དབར་རྩོད་གཞི་དང་འགལ་ཟླ་ཡོད་པ་རྣམས་འགྲིག་འཇགས་དང་ཡིད་ཆེས་གོང་འཕེལ་གཏོང་རྒྱུར་གྲུབ་འབྲས་ཇི་འདྲ་བྱུང་ཡོད་མེད་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞི་བགྲོ་གླེང་ཞུ་ཡའི་ཆེད་དུ་ལྡི་ལི་གསར་པ་ནས་ཇ་ཝར་ལལ་ནེ་རུ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཡེ་ཤེས་ཆོས་སྒྲོན་ལགས་དང་། བཞུགས་སྒར་རྡ་རམ་ས་ལ་ནས་རྒྱ་དཀར་ནག་གི་འབྲེལ་བར་ཉམས་ཞིབ་གནང་མཁན་དང་བོད་མི་མང་སྤྱི་འཐུས་བློ་བཟང་ཡེ་ཤེས་ལགས་གཉིས་གདན་འདྲེན་ཞུས་ཡོད། བློ་བཟང་ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། བློ་བཟང་ཡེ་ཤེས་ལགས། ད་གོང་དུ་ངས་ངོ་སྤྲོད་ཞུས་ནས་བྱས་ནས། གཟའ་འཁོར་སྔོན་མ་ད་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་ད་ཝུ་ཧན་གྲོང་ཁྱེར་ནང་ལ་ཡ་ཆེས་མཐོའི་དབུ་ཁྲིད་ཀྱི་ལྷན་འཛོམས་གནང་ཡོད་རེད། ཨ་ནི་ཆེས་མཐོའི་ལྷན་འཛོམས་གནང་སྟངས་འདི་ད་ཅིག་ས་གནས་ད་དེ་འདྲའི་ད་ཅིག་གནད་འགག་ད་མང་པོ་ཅིག་གི་ཐོག་ནས་ཕལ་ཆེར་བདམས་ཡོད་ཀྱི་རེད། ད་རེས་ཀྱི་མཇལ་མོལ་ལྷན་འཛོམས་གནང་ཡས་དེ་ད་འདས་པའི་ལོ་མང་པོ་ཅིག་གི་ནང་ལ་ཡ་འདས་པའི་ད་ལོ་གཅིག་གོང་ཙམ་ལ་ཡ་ད་ལྟ་འབྲོག་ལམ་ས་ཁུལ་ནང་ལ་ཡ་རྙོག་དྲ་བྱུང་བ་དང་དེ་འདྲའི་རྐྱེན་ད་རྒྱ་གར་དང་རྒྱ་ནག་གཉིས་བར་རྙོག་དྲ་མང་པོ་ཅིག་ཡོད་རེད། དེ་ཚོའི་སྐོར་ལ་ཡ་དམིགས་བསལ་གྱི་ད་གང་ལྟར་ཅིག་ག་རེ་ཟེར་དགོས་རེད། གོ་བསྡུར་བྱས་མེད་ན་ཡང་ད་ནང་མོལ་གྱི་ངོ་བོ་བཟོ་འདྲ་ཅིག་རེད་ཟེར་ནས་ལབ་ཀྱི་འདུག་ད་རིང་གི་མཇལ་མོལ་ཚོགས་ཆེན་གནང་ཡས་འདི་དུས་ཚོད་དང་ཅིག་འདི་གནད་འགག་ག་འདྲས་ཅིག་ངོས་འཛིན་ཐོག་ནས་འདི་བྱུང་ཡོད་རེད་དགོངས་འདུག་ལགས་འོང་། རྣམ་རྒྱལ་ལགས། དང་པོ་ཐོག་མ་འདི་ལ་ཡ་ང་རང་ཚོ་ ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་ཀྱི་ད་དེ་རྒྱ་གར་སྲིད་འཛིན་ཨ་ནི་སྲིད་བློན་ཕར་ཕེབས་ཡ་དེ་གནད་འགག་ཆེན་པོ་འདྲ་ཅིག་རེད་བསམ་གྱི་འདུག་རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་རྒྱ་གར་དང་རྒྱ་ནག་བར་ལ་ཡང་འབྲེལ་བ་དེ་ད་ཉེ་བའི་ཆར་ལ་ཡ་ཏོག་ཙམ་ཅིག་གི་སྡུག་ཅག་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱ་གར་དང་རྒྱ་ནག་གཉིས་ཆའི་རྒྱལ་སྤྱིའི་སྡིངས་ཆའི་ནང་ལོགས་ལ་ཡ་ཨ་ནི་ཡར་ལངས་བྱས་ཀྱི་དུས་ཚོད་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་རི་གཙོས་པའི་རྒྱལ་ཁབ་མང་པོ་ཅིག་ད་རྒྱལ་སྤྱིའི་གི་སྣེ་ཁྲིད་འགན་འདི་ནི་མར་ཕྱིར་འཐེན་བྱས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་རྒྱལ་ཁབ་གཉིས་ཆའི་རྒྱལ་སྤྱིའི་གི་དབུ་ཁྲིད་ཆགས་ཡ་དང་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་གནས་བབ་ཚད་མཐོ་རུ་བཏང་ཡ་ལ་ཨ་ནི་རྒྱ་ནག་དང་རྒྱ་གར་ཨ་ནི་མཉམ་མཐུན་ཐོག་ནས་བྱས་ན་མ་གཏོགས་ཨ་ནི་གཉིས་ཆའི་གི་ཕན་ཚུན་ཨ་ནི་གནོད་གཞི་ཅིག་འགྲོ་གི་ཡོད་དུས་ཨ་ནི་ད་ལན་དེ་གལ་ཆེན་པོ་ཞེ་པོ་ཅིག་གི་འདུག་ཆགས་བསྡད་ཡོད་རེད། རྒྱ་ནག་ལྟ་བུ་བྱས་མིན་ན་ད་ཨ་རི་གི་རྒྱལ་སྤྱིའི་གི་དབུ་ཁྲིད་ཀྱི་ད་ས་སྟོང་འདི་ད་ཁོ་རང་ཡང་ལེན་ཡ་གི་འདོད་པ་དང་། ཨ་ནི་ཞི་ཅིན་ཕིང་འདྲ་བོ་ཅིག་མིན་ན་རྒྱ་ནག་གི་དབུ་ཁྲིད་ད་རྩ་ཆེན་པོ་ཅིག་དང་སྟོབས་ཆེན་པོ་ཅིག་ཆགས་ཡ་གི་འདུན་པ་འདི་འཁྱེར་བའི་ཐོག་ནས་རྒྱ་ནག་ནང་ལོགས་ལ་ཡ་ཨ་ནི་ད་ཅིག་སྟོབས་དང་མ་སོང་ན་ཡ་ག་ལ་ག་ཙམ་ཅིག་ཡ་ལེན། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་ད་རྒྱ་ནག་མ་འོངས་པའི་གི་ཨ་ནི་སྟོབས་དེ་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་ཡ་ལ་ཡ་ཨ་ནི་ལས་རིམ་མང་པོ་ཅིག་བསྒྲིགས་པ་དེ་ལ་ཡ་ཨ་ནི་གང་ལྟར་རྒྱ་གར་ངོས་ནས་རྒྱབ་སྐྱོར་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཆགས་ཀྱི་ཡོད་པའི་རྒྱུ་མཚན་གྱི་ཐོག་ནས་རྒྱ་གར་ལ་ཡ་ལན་བྱེད་ཡ། རྒྱ་གར་ངོས་ནས་ཡིན་པས་ནས་ད་སྲིད་འཛིན་སྲིད་བློན་མོ་དི་ཨ་ནི་ད་གཞུག་མ་ལོ་ལ་ཡ་གང་ལྟར་ད་རྒྱ་གར་རྒྱལ་ཡོངས་ཀྱི་འོས་བསྡུ་སླེབས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་འདྲ་བོ་ཅིག་ནས་ཡར་སླེབས་པའི་སྐབས་ལ་ཡ་ད་མི་མང་གི་རྒྱབ་སྐྱོར་ཆེན་པོ་ཞིག་ཐོག་ནས་ཡར་སླེབས་རེད། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡིན་པས་ནས་རྒྱ་གར་འདི་སྔ་མ་གི་ཨ་ནི་ད་ཅིག་སྟོབས་ཆེན་རྒྱལ་ཁབ་ཀྱི་ཨ་ནི་ས་མིག་ནང་ལོགས་ལ་ཡ་སླེབས་ཡ་གི་ཨ་ནི་འབད་བརྩོན་བྱས་པའི་ཐོག་ནས་ཁྱིམ་མཚེས་རྒྱལ་ཁབ་མཉམ་དུ་འབྲེལ་བ་བྱས་ཡ་ན་རེད། ཨ་ནི་རྒྱལ་སྤྱིའི་རྒྱལ་ཁབ་ཁག་ལ་ཡ་འབྲེལ་བ་བྱས་བྱས་ཨ་ནི་སྐོར་སྐྱོད་འགྲོ་ཡ་ཡིན་ན་རེད། འབྲེལ་བ་བཙུགས་ཡ་ཡིན་ན་རེད། འབྲེལ་བ་དམ་ཟབ་བཏང་ཡ་ན་རེད། དེ་འདྲའི་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། འདི་ཉེ་བའི་ཆར་ལ་རྒྱ་གར་དང་རྒྱ་ནག་བར་འབྲེལ་བ་དེ་ཨ་ནི་སྡུག་ཅག་ཆགས་པའི་རྒྱུ་མཚན་གྱི་ཐོག་ནས་འདི་སླར་གསོ་བྱས་ཏེ་ཤིན་ཏུ་གལ་ཆེན་པོ་མཐོང་བའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ད་རེས་འདི་གལ་ཆེན་པོ་ཆགས་ཡོད་རེད་ཞུ་ཡ་ཡིན་ལགས། ཅི་ཙི་ནས་བློ་སེང་ཆེ་ལགས་གོང་དུ་དཔེར་ན་ད་ཅིག་རྒྱལ་སྤྱིའི་གི་གནས་བབ་རེད། རྒྱ་དཀར་ནག་གཉིས་ཀྱི་འབྲེལ་བའི་གི་ད་བར་ལམ་གྱི་གནས་སྟངས་དང་དེ་འདྲའི་གི་ཐོག་ནས་ད་ད་རེས་དབུ་ཁྲིད་རྣམ་པ་གཉིས་མཇལ་མོལ་གནང་ཡས་དེ་གནད་འགག་ཆེན་པོ་ཆགས་ཡོད་རེད་གསུངས་སོང་། ཡིན་ན་ཡང་ད་ཅིག་ཁོ་རང་ཚོའི་མཇལ་འཕྲད་འདི་གི་ངོས་འཛིན་བྱེད་སྟངས་དང་མཇལ་འཕྲད་ངོ་བོ་མར་འགྲེལ་བཤད་རྒྱག་དུས་ཙ་ནས་སྤྱིར་བཏང་ཨིན་ཇིའི་ནང་ལ་ཡ་informal བྱས་ཚིག་དེ་བེད་སྤྱོད་གཏོང་གི་འདུག་འདི་ལ་ཡ་ཁ་ཤས་ཀྱིས་གཞུང་འབྲེལ་མ་ཡིན་པ་འགྲེལ་བཤད་བསྒྱུར་གྱི་འདུག་ཁ་ཤས་ཀྱིས་ཅིག་ནང་མོལ་གྱི་ནང་ཞུགས་ཀྱི་གྲོས་མོལ་བྱས་ལབ་བསྡད་ཀྱི་འདུག་གང་ལྟར་ཅིག་རྒྱུན་ལྡན་གྱི་ག་རེ་ཟེར་དགོས་རེད། ཆེས་མཐོའི་དབུ་ཁྲིད་ཀྱི་མཇལ་མོལ་མ་ཡིན་པའི་གི་རྣམ་པ་དེ་ཕལ་ཆེར་གསལ་པོ་རེ་ཡོད་ས་རེད། བྱས་ཙང་མཇལ་འཛོམས་ངོ་བོ་དེ་འདྲས་གནང་དགོས་ཡས་ཀྱི་རྒྱུ་མཚན་དང་དེ་ཚོ་རེད། ད་ག་ནང་བཞིན་ཡང་དཔེར་ན་ཅིག་དབུ་ཁྲིད་རྣམ་པ་གཉིས་མཇལ་འཕྲད་གནང་བའི་སྐབས་ལ་ཡ་དེ་སྔ་དཔེར་ན་རྒྱ་གར་གྱི་ནང་ལ་ཡ་རྒྱ་གར་ནང་ལ་ཡ་ཞི་ཅིན་ཕིང་ཡོད་པའི་སྐབས་ལ་ཡ་རྒྱ་གར་སྲིད་བློན་མོ་དི་གིས་གུ་ཇུ་རཱཏ་ནང་ལ་ཡ་ཞེ་པོ་ཅིག་སྣེ་ལེན་བྱས་པ་དེ་ནང་བཞིན་གྱི་ཁ་ས་པེ་ཅིང་ཁ་ས་ཝུ་ཧན་ནང་ལ་ད་གང་ལྟར་མཉམ་དུ་ཕེབས་ཡས་ད་གསོལ་ཇ་མཉམ་དུ་མཆོད་ཡས་ལ་སོགས་པ་དེ་འདྲས་གང་ལྟར་ཅིག་ཁོ་རང་གཉིས་མཛའ་མཐུན་གྱི་རྣམ་པ་འདི་གསལ་པོ་ཞེ་པོ་ཅིག་མར་སྟོན་ཡས་ཐབས་ཤེས་གནང་སོང་། འདི་གནང་དེ་འདྲས་ཅིག་གནང་དགོས་ཡས་ཀྱི་རྒྱུ་མཚན་འདི་ཕྱོགས་གཉིས་ཀའི་གི་བསམ་བློའི་གི་ག་རེ་ཟེར་དགོས་རེད། རེ་བ་དང་ཅིག་ངོས་འཛིན་རེ་བ་འདི་ག་རེ་གནང་གི་ཡོད་རེད། ལགས་འོང་རྣམ་རྒྱལ་ལགས། ད་ད་ལྟ་ང་རང་ཚོ་ལོ་བཞིའི་ནང་ལོགས་ལ་ཕར་ཕྱི་མིག་ཅིག་བལྟས་པ་ཡིན་ན། ཨ་ནི་རྒྱ་གར་ལོ་རྒྱུས་ནང་ལོགས་ལ་ཡ་ཨ་ནི་སྲིད་བློན་གཅིག་ལོ་བཞིའི་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གི་དབུ་ཁྲིད་དེ་ད་རིང་ནང་བཞིན་གྱི་ཐེངས་མ་མང་པོ་ཐུག་པ་འདི་ཐེངས་མ་དང་པོ་འདྲ་བོ་ཞིག་རེད་ཤག་ཐེངས་མ་ད་11་ཆགས་འགྲོ་གི་ཡོད་རེད། ཁོ་རང་གཉིས་ཐུག་པ། ཡང་ནང་ལོགས་ཁོ་རང་ལ་ཡ་ཕར་འདི་ཡོད་རེད། ཨ་ནི་ད་ལན་གྱི་ཚོགས་འདུ་འདི་ད་ཉི་མ་གཉིས་འདི། སྤྱིར་བཏང་ཨ་ནི་གཞུང་འབྲེལ་མ་ཡིན་པའི་བྱས་བྱས་ངོ་བོ་གཅིག་ཐོག་ནས་ད་མཇལ་འཕྲད་ཡོང་གི་ཡོད་རེད། དེ་ཡིན་པ་ཡིན་ནའི་ཨ་ནི་ད་ཅིག་བློ་བདེ་བོ་ཐོག་ནས་ཨ་ནི་ཅིག་བློ་མཐུན་པོ་ཐོག་ནས་བློ་ཉེ་བོ་ཐོག་ནས་ཨ་ནི་ད་འདི་འདྲའི་གི་ཨ་ནི་ཚོགས་འདུ་ཅིག་གོ་སྒྲིག་ཞུ་ཡ་དང་ཨ་ནི་ཕྱོགས་གཉིས་ཆའི་ངོས་ནས་འདུན་པ་ཅིག་སྟོན་ཡ་འདི་གསལ་པོ་ཞེ་པོ་རེད་ཤག་སོང་ཙང་འདི་གི་གཞུང་འབྲེལ་ཟེར་དུས་སྐབས་སྐབས་ང་རང་ཚོ་ཨ་ནི་གོ་བ་ག་རེ་སླེབས་ཡོད་ཟེར་ལབ་ན། ད་འདི་རྣམ་པ་ཅིག་སྟོན་ཡ་ཅིག་མ་གཏོགས་གཏིང་གི་ཨ་ནི་ཕར་ཚུར་ཡིད་ཆེས་མེད་པ་དང་ཨ་ནི་འདུན་པ་མེད་པ་འདི་འདྲས་ཅིག་སྟོན་འདུག་ཡིན་ནའི་ད་རེས་གཞུང་འབྲེལ་མིན་པ་ཟེར་བྱས་བྱས་ཚིག་འདི་བཟོ་ཡ་གི་ཨ་ནི་རྒྱུ་མཚན་གཙོ་བོ་འདི་དེ་སྔ་དུས་ཚོད་ཅིག་ལ་ཡ་ཨ་ནི་འབྲེལ་བ་ཡག་པོ་ཡོད་པ་དང་ཨ་ནི་མཇལ་འཕྲད་མང་པོ་བྱུང་བ་དང་ཨ་ནི་ཁས་ལེན་དང་ཨ་ནི་ཅིག་མཐུན་སྒྲིལ་མང་པོ་ཞིག་བྱས་པ་འདི་ལ་ཡ། དམིགས་བསལ་ས་མཚམས་ཀྱི་འབྲོག་ལམ་ནང་ལོགས་ལ་ཡང་རྙོག་དྲ་བྱུང་བའི་རྒྱུ་མཚན་གྱི་ཐོག་ནས་རྒྱལ་ཁབ་གཉིས་དང་དབུ་ཁྲིད་བར་ལ་ཡང་ཅིག་བར་ཤུགས་ཆེན་པོ་ཞིག་བྱུང་བ་འདི་ལ་ཡང་བསྐྱར་སྒྲིག་བྱེད་ཡག་གི་དུས་ཚོད་ཅིག་འདི་བློ་ཉེ་བོ་ཐོག་ནས་གཉིས་ཆའི་ངོས་ནས་གང་ལྟར་འདུན་པ་ཤུགས་ཆེན་པོ་བཏོན་པའི་རྒྱུ་མཚན་གྱི་ཐོག་ནས་ད་ཅིག་གྲོགས་པོ་གཉིས་ཐུག་པའི་རྣམ་པ་འདྲ་བོ་ཅིག་སྤྱིར་བཏང་ད་རིང་ཐུག་ཡོང་དུས་ཙམ་པ་དེ་སྔ་ཅིག་མོ་དི་དང་ཞི་ཅིན་ཕིང་ཐུག་པའི་སྐབས་ལ་ཡང་མོ་དིའི་ངོས་ནས་ཡིན་པས་ན་ལམ་སང་འཐམ་ཡག་དང་འདི་འདྲས་ཀྱི་ཅིག་ལམ་ལུགས་སྲོལ་ཡོད་དེ་ནི་ད་ལན་དམིགས་བསལ། འབྲེལ་བ་ཉེ་བའི་ཆ་ལ་ཡ་ཅིག་སྡུག་ཅག་ཆགས་པའི་རྒྱུ་མཚན་གྱི་ཐོག་ནས་ ཉམས་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ད་རེས་ཐུག་པའི་སྐབས་ལ་ཡ། ཕྱོགས་གཉིས་ཆའི་གི་རྣམ་འགྱུར་བལྟས་པ་ཡིན་ན་ཏོག་ཙམ་ཞིག་ད་དེ་སྔ་ཟླ་བ་མང་པོའི་ནང་ལོགས་ལ་ཡ་གང་ལྟར་ད་ལོ་གཅིག་མ་ཟིན་ཙམ་འགྲོ་གི་ཡོད་རེད། འབྲོག་ལམ་གྱི་གནད་དོན་བྱུང་བའི་རྐྱེན་གྱིས། འདི་གིས་ཨ་ནི་ག་ལ་གང་འཚམ་ཅིག་གནོད་པ་འདི་གསལ་པོ་ཞེ་པོ་ཡིན་པ་དང་། ཨ་ནི་འདི་བསྐྱར་སྒྲིག་བྱེད་ཡ་དང་ཕར་སྒྲིག་གཞི་བྱེད་ཡ་དེ་འདྲའི་གི་འདུན་པ་ཡོད་པ་སྟོན་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ད་རེས་ཨ་ནི་ཡུན་རིང་པོ་ཅིག་ཨ་ནི་ཆུ་ཚོད་8་ལྷག་ཅིག་ཉི་མ་གཉིས་ནང་ལོགས་ལ་ཡ་མཇལ་འཕྲད་བྱས། ཨ་ནི་བློ་ཉེ་བོ་ཐོག་ནས་ཨ་ནི་ཅིག་གི་སྤྱི་བཏང་ཨ་ནི་ཅིག་མཉམ་མཐུན་གྱི་ཨ་ནི་ཅིག་གསལ་བསྒྲགས་དེ་འདྲ་ད་གང་ཡང་སྤེལ་ཡོད་མ་རེད། ཡིན་པས་ནས་ཨ་ནི་ཐག་གཅོད་ཆེན་པོ་དེ་འདྲ་མང་པོ་ཅིག་བྱས་པ་འདི་གསལ་པོ་ཞེ་པོ་རེད་ཤག་ལགས། ལགས་སོ། དེ་ནས་ཡེ་ཤེས་ཆོས་སྒྲོན་ལགས། ད་དཔེར་ན་ད་རེས་རྒྱ་གར་དང་རྒྱ་ནག་གི་དབུ་ཁྲིད་གཉིས་ཝུ་ཧན་དུ་མཇལ་འཕྲད་གནང་བའི་གནས་ཚུལ་འདི་གི་ད་ཅིག་མཇལ་འཕྲད་གནང་ཡས་འདི་ད་གསར་འགྱུར་བརྒྱུད་ལམ་ནང་ལ་ཐོན་ཡས་བྱས་པ་ཡིན་ན། རྒྱ་གར་གྱིས་ཕར་རེ་བ་བཏོན་ནས་ཨ་ནི་ད་གང་ལྟར་ཅིག་ཁོ་གཉིས་གཉིས་ཐུག་འཕྲད་གནང་བ་རེད་ཅེས་ཅིག་བཤད་བསྡད་ཀྱི་འདུག་ད་ག་ནང་བཞིན་ཅིག་གསར་འགྱུར་བརྒྱུད་ལམ་ནང་ལ་ཡ་དཔེར་ན་ད་རྒྱ་གར་དང་རྒྱ་ནག་གི་དབུ་ཁྲིད་ཚོ་ཡིན་ནའི་ད་རེས་ཀྱི་མཇལ་མོལ་དེའི་ཐོག་ནས་ག་རེ་ཟེར་དགོས་རེད། ད་ཅིག་གི་ལོ་རྒྱུས་ཀྱི་དུས་ཚོད་གསར་པ་འདྲ་པོ་ཅིག་དང་འབྲེལ་བ་ཡར་རྒྱས་བཏང་ཡ་དེ་འདྲའི་གི་གནས་ཚུལ་བྱུང་བ་རེད་ཟེར་འདུག་ད་རྒྱ་གར་གྱི་ངོས་ནས་དེ་འདྲའི་ཅིག་རེ་བ་བཏོན་ཡོད་པ་ཡིན་ན་འདི་བཏོན་དགོས་རྒྱ་གར་གྱི་རྒྱུ་མཚན་ག་རེ་རེད་བསམ་ནས་རེ་བ་བཏོན་པ་རེད། ང་ཡང་བཀའ་མོལ་ང་ཡང་བཀའ་འདྲི་གནང་གི་ཡོད་པས། ལགས་ཡིན་ཞུ་ལགས། ད་ལྟ་ཁོ་རྒྱ་གར་དང་རྒྱ་མིའི་གི་འབྲེལ་བ་མང་པོ་ཞིག་ཉམས་ཡོད་རེད། མོ་དི་གཞུང་ཟིན་པའི་སྒོ་ནས་འདི་འདྲའི་ཉམས་པ་སྔོན་མ་བྱུང་ཡོད་མ་རེད། སྤྱི་ལོ་1962་རྗེས་ལ་འདི་ག་འབྲེལ་བ་ཉམས་པ་བྱུང་ཡོད་མ་རེད། བྱས་ཙང་ད་འབྲེལ་བ་དེ་བཟང་ལ་བཏང་ཡ་ཆེད་དུ་ཁོ་གཉིས་གཉིས་མཇལ་འཕྲད་གནང་དགོས་རེད་བ། ཡིན་ནའི་ཇེན་རལ་ཨི་ལེག་ཤན་2019་དང་འབྲེལ་བ་ཞེ་དྲག་ཡོད་མ་རེད་བསམ་གྱི་འདུག It's just mean ཁ་ས་ཁོ་རང་ཚོ་འབྲེལ་བ་དེ་བཟང་ལ་བཏང་ཡ་ཆེད་དུ་ཨ་ནི་ད་རིང་མཇལ་འཕྲད་གནང་མ་གཏོགས་དམིགས་བསལ་གྱི་འདིའི་དོན་དག་ལ་ང་མཇལ་འཕྲད་གནང་ནས་འདིའི་རི་ཛལ་ཡོང་བའི་འདི་ག་འབྲས་བུ་ཡོང་བའི་གི་བཀའ་མོལ་འདི་འདྲ་མ་རེད། ད་ཡིན་ན་ཡང་དཔེར་ཡེ་ཤེས་ཆོས་སྒྲོན་ལགས། ད་ལྟ་ཤིན་ཧྭ་གསར་འགྱུར་ལས་ཁང་གི་གནས་ཚུལ་བཏོན་སྟངས་རེད། ད་ག་ནང་བཞིན་མཇལ་འཕྲད་གྲུབ་པའི་རྗེས་ལ་རྒྱ་གར་གྱི་གཞུང་འབྲེལ་མི་སྣ་ཚོས་འགྲེལ་བཤད་རྒྱག་སྟངས་རེད། དེ་ཚོའི་ནང་ལ་ཡང་ཅིག་ད་རེས་མཇལ་འཕྲད་གནང་ཡས་འདིའི་གི་ཐོག་ནས་མ་འོངས་པ་ལ་ཡང་ད་ཅིག་ས་མཚམས་ཀྱི་དཀའ་རྙོག་དང་དེ་གས་འདི་མ་ད་ཅིག་ལྷིང་འཇགས་ཡས་ལ་ཡང་ག་རེ་ཟེར་དགོས་རེད། ཡང་ཁོ་རང་གཉིས་བཀའ་བསྡུར་ལྷུག་པོ་བྱུང་ནས་ད་ཅིག་ལམ་ཁ་མ་སོང་ན་གསར་པ་ཅིག་གཏོད་ཡས་ཀྱི་ད་ཅིག་གྲུབ་འབྲས་ཐོན་པ་རེད། དེ་འདྲའི་འགྲེལ་བཤད་རྒྱག་གི་འདུག་ཅིག་རྒྱ་གར་གྱི་ཞིབ་འཇུག་གནང་མཁན་ཚོས་ཀྱིས་འདི་ལ་ཡ་འགྲེལ་བཤད་ག་འདྲ་རྒྱག་གི་ཡོད་ན། རྒྱ་གར་ཞིབ་འཇུག་གནང་མཁན་གྱི་འགྲེལ་བཤད་འདྲ་མི་འདྲ་སྐྱོན་གནང་གི་རེད། ང་རང་གི་བསམ་ཚུལ་བྱས་ན་རེད་བ། ད་ག་ས་ས་མཚམས་ཀྱི་རྒྱ་གར་དང་རྒྱ་མིའི་གི་ས་མཚམས་རྙོག་དྲ་གཅིག་བྱས། བོད་པའི་གི་ཨི་ཤུ་དེ་གཅིག་གཉིས་བྱས། དེ་གཉིས་གཉིས་དོན་དག་རྩ་བ་མ་རེད་བསམ་གྱི་འདུག་དེ་གཉིས་གཉིས་ཇ་ས་ག་ལ་ལག་ཆ་འདྲ་པོ། རྒྱ་གར་དང་རྒྱ་མི་གཉིས་འབྲེལ་བ་སྡུག་ལ་ཕྱིན་ན་རྒྱ་མི་གི་ས་མཚམས་ཀྱི་སྐོར་དེ་རྙོག་དྲ་བསླངས། ཡང་རྒྱ་གར་དང་རྒྱ་མི་འབྲེལ་བ་སྡུག་ལ་ཕྱིན་ན་ཨ་ནི་རྒྱ་གར་གྱི་བོད་པའི་གི་སྐོར་དེ་ཡང་བསླངས་བྱས་མ་གཏོགས་འདི་ཇ་ས་བོད་ཁོང་ལག་ཆ་ནང་བཞིན་ཡུས་བྱེད་ཀྱི་ཡོད་མ་གཏོགས་ཁོ་མིང་རྩ་བ་གི་མ་འགྲིག་པ་འདི་མ་རེད་བསམ་འདུག་འདི་རྩ་བ་དེ་ད་རྒྱ་གར་དང་རྒྱ་མི་གཉིས་རྩོད་རྙོག་ཡོང་བ་དང་ག་ཚོད་ཀོམ་པི་ཊི་ཤན་ཡོད་རེད་བ་ལ། དེ་ཚོ་བྱས་འདི་ཡོང་ཡ་ཆེད་འདི་བྱུང་ཡོང་དུས་ག་ནས་ཨ་ནི་ས་མཚམས་དང་བོད་ཀྱི་ཨི་ཤུ་དེ་ལག་ཆ་ནང་བཞིན་བེད་སྤྱོད་བཏང་གནང་དགོས་རེད། ད་རྒྱ་གར་དང་རྒྱ་མི་གཉིས་འབྲེལ་བ་ཡག་ལ་བཏང་ཡ་ཡིན་ན་ཨ་ནི་བོར་ཌར་གཉིས་ཨི་ཤུ་ས་མཚམས་ཨི་ཤུ་དེ་ཚོ་མར་འཇམ་འགྲོ་གི་རེད། བོད་པ་དེ་ཚོས་བོད་པའི་ཨི་ཤུ་དེ་མར་འཇམ། ཡིད་བཞིན་ནོར་བུ་མཇལ་ཁ་རྒྱ་གར་དེ་ཚོ་མ་ཕྱིན་དཔོན་པོ་དེ་ཚོ་མ་ཕྱིན་པར་བྱས་འགྲོ་ཆོག་མིན་དེ་དཀའ་ལས་གནང་བཀའ་དྲག་ཁོ་ཚོས་བཀའ་གནང་གི་རེད། བྱས་ཙང་བོད་ཀྱི་ཨི་ཤུ་ག་ས་བོར་ཌར་ཨི་ཤུ་དེ་ཇ་སི་ག་ས་ལག་ཆ་ནང་བཞིན་ཡུས་བྱེད་པ་ད་མིན་ད་རྩ་བ་དོན་དག་རྩ་བ་དེ་ག་རེ་ཟེར་ན་ད་ད་ལྟ་རྒྱ་གར་དང་ཨ་མི་རི་ཀ་དང་སི་ཊ་ཊེ་ཇིག་པཱར་ཊི་ནར་ཤིབ་དང་དེ་མང་པོ་ཅིག་གནང་ཡོད་རེད་བ། དེ་གནང་དེ་གནང་ཨ་ནི་འབྲེལ་བ་ཡག་ཞེ་པོ་ཞིག་ཕྱིན། རྒྱ་གར་རྒྱ་མི་དང་ར་ཤི་ཡ་དང་ཨ་ནི་པ་ཀི་སི་ཐན་ཁོང་ཚོ་རྒྱ་གར་ལ་ཁ་གཏད་བྱེད་ཡག་འདྲ་པོ་དེ་ཆགས་ནས་རྙོག་ཁོང་འབྲེལ་བ་དཔེ་སྡུག་ལ་ཕྱིན་ཡོད་རེད་བ། ད་དེ་ཡག་ལ་ཕྱིན་ན། འཆིང་ཡག་གི་ཐབས་ཤེས་བྱེད་དགོས། གང་ཡིན་ཟེར་ན་རྒྱ་གར་ལ་strategic partnership བྱས་ནས་དོན་དག་རྩ་བ་གང་དགོས་ཅིག་འགྲུབ་ཡོད་མ་རེད་པ། བྱས་ཙང་ག་ས་འདི་ད་ལྟའི་མཇལ་འཕྲད་གནང་བ་འདི་ཁོང་ཨིན་ཌི་ཀེ་ཊི་བྱེད་ག་གནང་དགོས་པ་རེད། Strategic autonomy ཡང་བསྐྱར་རྒྱ་གར་གྱི་རྩ་བ་རྩ་དོན་ཡིན། A strategic partnership with the Western countries is not the main core concern འདྲ་པོ་ཅིག་ཌིས་པི་ལེ་གནང་ཡ་ཇེ་ནེ་རལ་ག་ས་རེད། མེ་སེ་ཇི་འདྲ་པོ་གནང་ཡ་ཆེད་དུ་དེ་འདྲའི་མཇལ་འཕྲད་གནང་རེད་མ་གཏོགས་དོན་དག་ག་ས་རེད། རྒྱ་གར་དང་རྒྱ་མིའི་རྙོག་དྲ་ད་ལྟ་ལམ་སང་སངས་ཡག་དེ་ད་ལྟ་ཡོང་སྲིད་མ་རེད། ད་འདི་ཀོན་ཕོ་རོན་ཊེ་ཤན་དང་ཀོན་ཕོ་རོན་ཊེ་ཤན་དང་ ཁོ་གཉིས་བར་འགལ་ཟླ་དེ་རེད་བ་ལ། ལགས་རོ། དེ་ཀོ་པ་རེ་ཤན་དང་ཀོ་ཨོ་ཌི་ནེ་ཤན་བྱེད་ཡག་ཆེད་དུ་དེ་མཇལ་འཕྲད་གནང་བ་རེད་བསམ་གྱི་འདུག་དེ་ལྟ་ནས་ད་ཡེ་ཤེས་སྒྲོལ་ལགས་ཀྱིས་གསུང་དུས་ཙ་ནས་དཔེར་ན་རྒྱ་གར་དང་རྒྱ་ནག་གི་ཆེས་མཐོའི་དབུ་ཁྲིད་རྣམ་པ་གཉིས་མཇལ་འཕྲད་གནང་ཡས་དེ་དཔེར་ན་ས་མཚམས་ཀྱི་དཀའ་རྙོག་དང་ད་ག་ནང་བཞིན་བོད་དོན་གྱི་གནས་ཚུལ་དང་དེ་མ་ཡིན་པའི་ནམ་རྒྱུན་ཅིག་བཤད་བསྡད་ཀྱི་དཀའ་རྙོག་འདི་གས་འདི་ད་རིང་གི་གནད་དོན་ཅིག་མ་རེད། གཙོ་བོ་འདི་ད་ཨ་རི་དང་དེ་ཚོས་ད་ནུབ་ཕྱོགས་ཀྱི་སྟོབས་ཤུགས་དེ་ལ་ཡ་ད་རྒྱ་དཀར་ནག་གཉིས་ཀྱི་ད་དམག་དོན་གྱི་འཐབ་དམག་དོན་གྱི་ནུས་པ་འདི་ད་ཅིག་མཉམ་འབྲེལ་ཡོང་ཡས་ད་དེ་འདྲའི་གི་ཆེད་དུ་ད་རེས་ཀྱི་ཚོགས་འདུ་ཚོགས་པ་རེད་འདི་གསུང་གི་ཡོད་རེད་བ་ལ། ད་མིང་རྩ་བ་ག་རེ་ཟེར་ན་རྒྱ་གར་དང་རྒྱ་མི་གཉིས་རྒྱ་གར་དང་རྒྱ་མི་གཉིས་ཀ་ཁོ་ཚོ་ཚོས་གོ་ལོ་བྷ་ལའི་ཛེ་ཤན་ལ་དེ་བྱེད་ཀྱི་ཡོད་རེད་བ། ཡིན་ནའི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་པོ་ཊེག་ཤ་ནི་ཛིམ་དེ་བྱེད་ཀྱི་ཡོད་རེད་བ། ད་འདི་རྙོག་དྲ་དེ་རྒྱ་གར་དང་རྒྱ་མི་གཉིས་མོས་མཐུན་བྱས་ནས་ཨ་ནི་པོ་ཊེག་ཤ་ནི་ཛིམ་མེད་པ་བཟོ་ཡག་དང་གོ་ལོ་བྷ་ལའི་ཛེ་ཤན་དེ་པྲོ་མོ་ཊི་བྱེད་ཡག་གི་དེ་གཅིག་བྱས། གཉིས་པ་དེ་ད་ལྟ་བར་དུ་ཝརལ་ཌི་ཨོར་ཌར་ཟེར་མཁན་དེ་ཁོ་ཚོས་རྒྱལ་ཁབ་ནུབ་ཕྱོགས་རྒྱལ་ཁབ་ཀྱི་དབང་འོག་ལ་བསྡད་ཀྱི་ཡོད་རེད་པ། ད་ལྟ་རྒྱ་གར་དང་རྒྱ་མི་གཉིས་མོས་མཐུན་བྱས་ནས་ཨ་ནི་ཁོ་གཉིས་གཉིས་ག་རེ་བསམ་གྱི་ཡོད་ཟེར་ན་མལ་ཊི་པོ་ལར་ཝརལ་ཌི་དེ་བཟོ་ཐུབ་ཡག་བྱེད་ཀྱི་ཡོད་རེད། Against protectionism this ནག་ཅིག་བྱས། ད་རང་བྱུང་གི multipolar world, not Western dominated world order, but a world order, multipolar world order. འདི་ཚོ་གང་ག་རྩ་དོན་རེད། གང་ཡིན་ཟེར་ན་འདི་གཉིས་གཉིས་ཀྱི་འདི་གཉིས་དང་གཞན་པ་གི་ཨི་ཤུ་ཝརལ་ཌི་ཨི་ཤུ་དེ་ཚོ་བྱས་ནས་རྒྱ་གར་དང་རྒྱ་མི་གཉིས་ཁོང་གཉིས་ལག་འབྲེལ་བྱས། མཐུན་ལམ་མཐུན་པོ་བྱས། ཀོ་ཨོར་ཌི་ནེ་ཤན་ཀོ་ཨོ་པ་རེ་ཤན་བྱས་ནས་ཨ་ནི་དེ་ཚོ་གང་ག་རྙོག་དྲ་གང་ག་སངས་ནས་རྒྱ་གར་དང་རྒྱ་མི་གཉིས་འཛམ་གླིང་གཅིག་རྒྱལ་ཁབ་དོན་དག་ཁོ་གཉིས་གཉིས་སྐད་ཆ་བཤད་ཐུབ་པ་དང་ཁོ་གཉིས་གཉིས་པར་ཊི་སི་པེ་ཤན་བྱེད་ཐུབ་པ་གི་འདི་རེད་བསམ་གྱི་འདུག་ལགས་སོ། བློ་བཟང་ཡེ་ཤེས་ལགས། ད་ལྟ་ཅིག་གོང་དུ་ཡེ་ཤེས་ཆོས་སྒྲོན་ལགས་ཀྱིས་གསུང་ཡས་བྱས་པ་ཡིན་ན། ཕལ་ཆེར་ངས་གོ་སྟངས་ནོར་མེད་པ་ཡིན་ན། ད་རེས་ཀྱི་མཇལ་འཕྲད་གནང་ཡས་འདི་གི་ད་ནང་དོན་ཟེར་ནས་རེད། ད་ཅིག་བསམ་བློའི་གི་རེ་བ་འདྲ་མ་སོང་འདི། རྒྱ་དཀར་ནག་གི་ས་མཚམས་དང་དེ་འདྲའི་གི་གནད་དོན་མ་ཡིན་པ་གང་ལྟར་རྒྱལ་སྤྱིའི་ནང་ལ་ཡ་ད་ཅིག་གི་ནུབ་ཕྱོགས་ཀྱི་ད་སྟོབས་ཤུགས་རེད། ད་གང་ལྟར་དཔེར་ན་ད་ཨ་མི་རི་ཀའི་གི་ཆབ་སྲིད་ཀྱི་ལྟ་བ་འདི་གས་ལ་ཡ་ཁ་སོ་ད་ཁ་གཏད་བཅག་ཡས་ཟེར་ནས་རེད། ད་འདི་མཉམ་འབྲེལ་གྱི་ད་ནུས་ཤུགས་གོང་འཕེལ་གཏོང་ཡས་ཟེར་ནས་རེད། དེ་འདྲའི་རེད་འདྲ་པོ་ཅིག་གསུངས་སོང་། ཁྱེད་རང་གིས་དེ་འདྲ་ཅིག་ངོས་འཛིན་གནང་གི་འདུག་པས། མང་པོ་སྤྱིར་བཏང་བཤད་པ་ཡིན་ན་དཔེར་ན་བྷར་མ་ཅཱ་ལི་ནི་གི་ད་ལྟ་ཊུའིཊ་ཅིག་ནང་ལ་ཡ་དེ་འདྲ་ཞིག་བྲིས་འདུག་བ། ངས་དེ་ཅིག་མ་ཁོ་རང་གིས་ཨིན་ཇི་ནང་བྲིས་བཞག་པ་དེ་ངས་མ་བསྒྱུར་བཞག་པ་འདི་ཅིག་བློ་བཟང་ཡེ་ཤེས་ལ་ངས་ཅིག་ཞུ་གི་ཡིན། ཁོ་རང་ག་རེ་གསུངས་འདུག་ཟེར་ན། ས་མཚམས་ནས་ཚོང་འབྲེལ་བར་མ་མཐུན་པའི་འགལ་བ་ཆེན་པོ་ཡོད་པ་དེར་ཕྱོགས་སོ་སོས་འགྲེལ་བཤད་བྱེད་སྟངས་མི་འདྲ་བ་ག་འདྲས་ཤིག་ཡིན་ན་ཡང་། རྒྱ་ནག་གི་གཏམ་བཤད་ནང་ལ་ཡ་ས་མཚམས་ཀྱི་དཀའ་རྙོག་འགོག་ཐབས་ལ་ཡ་ཁ་གསལ་པོ་གི་ལམ་སྟོན་གང་ཡང་བྱས་མི་འདུག་དེའི་ནང་ལ་ཡ་ཨ་ནི་ཚོང་འབྲེལ་དང་ད་ག་ནང་བཞིན་མ་རྩ་འཇོག་སྟངས་ལ་སོགས་པའི་ཆ་སྙོམས་དང་དོན་ཕན་ལྡན་པ་ཞིག་གང་ཡང་མི་འདུག་གང་ལྟར་ཇི་ཙམ་ནས་དབུ་ཁྲིད་གཉིས་མཇལ་མོལ་འདི་ལ་ཡ་དོན་གཅིག་ཕན་ཚུན་འགལ་ཟླ་ཡོད་པ་འདི་ཐོག་ལ་ཡ་གྲུབ་འབྲས་དམིགས་བསལ་གྱི་ཐོན་མི་འདུག་དེ་འདྲས་ཅིག་ཁོ་རང་འགྲེལ་བཤད་སྐྱོན་གྱི་འདུག་ཡིན་ན་ཡེ་ཤེས་ཆོས་སྒྲོན་ལགས་ཀྱི་གསུང་སྟངས་ཏོག་ཙམ་མ་འདྲ་རེ་གསུང་གི་འདུག་ཁྱེད་རང་ག་རེ་ངོས་འཛིན་གནང་གི་ཡོད་ན། རྣམ་རྒྱལ་ལགས། ད་འདི་གནད་དོན་འདི་ད་ད་ལན་བགྲོ་གླེང་སྐབས་ལ་ཡ་ཉི་མ་གཉིས་ནང་ལོགས་ལ་བརྗོད་གཞི་མང་པོ་ཅིག་གི་ཐོག་ལ་བགྲོ་གླེང་གནང་རེད། བརྗོད་གཞི་མང་པོ་ཅིག་གི་རྐྱེན་པས་ཨ་ནི་ད་རེས་བགྲོ་གླེང་གནང་དགོས་ཡ་དང་མཇལ་འཕྲད་བྱུང་དགོས་ཡ་གནས་ཚུལ་ཆགས་རེད་བསམ་གྱི་འདུག་ད་ལྟ་ཌོག་ཊར་ཡེ་ཤེས་ལགས་གསུངས་པ་ནང་བཞིན་དེའི་གནད་དོན་ཅིག་ཏན་ཏན་ཆགས་ཀྱི་ཡོད་རེད། ཨ་རི་གི་རྒྱལ་སྤྱིའི་ནང་ལོགས་ལ་ཡ་སྲིད་བྱུས་འཛིན་སྟངས་ཅིག་གི་ཐོག་ནས་ཨ་རི་དང་པོ་གི་ཨ་ནི་ལྟ་གྲུབ་ཅིག་གི་ཐོག་ནས་ཨ་ནི་རྒྱལ་ཞེན་གྱི་ལྟ་བ་ཞེ་པོ་ཅིག་ཐོག་ལ་ཨ་ནི་རྒྱལ་ཁབ་ནང་ལོགས་ལ་ཡ་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་ཅིག་ ཕྱག་རོགས་བྱེད་ཡ་དང་དབུ་ཁྲིད་འགན་འཁྱེར་ཡ་དང་བདེ་འཇགས་ཀྱི་འགན་འཁྱེར་ཡ་འདི་འགན་མང་པོ་ཞེ་པོ་ཅིག་ཕྱིར་འཐེན་བྱས་ཡོང་དུས། འདི་གི་རྐྱེན་པས་རྒྱལ་སྤྱིའི་གི་ཁྲོམ་ར་གི་དཔལ་འབྱོར་གྱི་འགྲོ་སྟངས་འདི་ལ་ཡང་འབོ་ལུས་ཡ་གི་འདི་འདྲས་ཀྱི་བློ་འཚབ་ཅིག་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ད་ལྟའི་འཛམ་གླིང་གི་ཁྲོམ་རའི་འགྲོ་སྟངས་འདི་རེད། དཔལ་འབྱོར་གྱི་སྒྲོམ་གཞི་འདི་གི་རྐྱེན་པས་ཨ་ནི་རྒྱ་ནག་ལ་ཡང་དཔལ་འབྱོར་ཨ་ནི་ད་འཛམ་གླིང་ཡོངས་ནས་ཡང་ཨང་ཀི་གཉིས་པ་ཆགས་བསྡད་ཡ་དེ་དཔལ་འབྱོར་ཡག་པོ་ཆགས་བསྡད་ཡ་ཨ་ནི་ད་ག་ནང་བཞིན་གྱི་རྒྱལ་ཁབ་མདུན་སྐྱོད་བྱེད་ཐུབ་ཡ་དཔལ་འབྱོར་གྱི་ཐོག་ནས་དེ་འདྲས་བྱེད་དུས་ཙམ་སྒྲོམ་གཞི་འདི་འབོ་ལུས་པའི་དབང་དུ་བཏང་བ་ཡིན་ན། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་གཙོས་པའི་ཨ་ནི་རྒྱལ་ཞེན་པ་ཚོ་གིས་ཨ་ནི་རྒྱལ་སྤྱིའི་གི་ཁྲོམ་རའི་གི་སྒྲོམ་གཞི་འདི་ལ་ཡང་དོ་ཕོག་ཞིག་འགྲོ་བ་ཡིན་ན་རྒྱ་ནག་ལ་ཕོན་ཆེན་པོ་ཅིག་དོ་ཕོག་འགྲོ་གི་ཡོད་རེད། དེའི་རྐྱེན་པས་གནད་དོན་འདིའི་ཐོག་ལ་ཡང་ཨ་ནི་ད་སྲུང་སྐྱོབ་བྱེད་ཡ་གི་སོ་སོ་རྒྱལ་ཞེན་དང་རྒྱལ་ཁབ་ཀྱི་ཁེ་ཕན་སྲུང་སྐྱོབ་བྱེད་ཡ་གི་ལྟ་གྲུབ་འདི་ལ་ཡང་དགག་པ་རྒྱག་ཡ་འདི་ཏན་ཏན་གནད་དོན་ཅིག་ཆགས་ཀྱི་ཡོད་རེད། འདིའི་ཐོག་ལ་ཡང་ད་ལྟ་ཅིག་གི་གསལ་བསྒྲགས་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་ཨ་རི་གི་སྲུང་སྐྱོབ་བྱེད་ཡ་གི་ལྟ་གྲུབ་ཐོག་ལ་ཡང་རྒྱ་གར་དང་རྒྱ་ནག་གཉིས་ཆའི་ངོས་ནས་ཡང་ཨ་ནི་དོགས་ཟོན་བྱེད་དགོས་འདུག་ཟེར་ཡ་འདི་འདྲའི་བཀའ་མོལ་ཞིག་ཏན་ཏན་སླེབས་ཡོད་རེད། ས་མཚམས་ཀྱི་གནད་དོན་འདི་དྲང་པོ་ཞུས་པ་ཡིན་ན་མདོ་ལམ་གྱི་གནད་དོན་བྱུང་ཚར་བའི་རྗེས་ལ་ཡང་རྒྱ་ནག་གིས་མུ་མཐུད་བྱས་ཨ་ནི་མདོ་ལམ་གྱི་ས་ཁུལ་རེད། ད་ག་ནང་བཞིན་རྒྱ་གར་གྱི་ས་མཚམས་ཕར་ཕྱོགས་ལ་ཡང་ཨ་ནི་འཛུགས་སྐྲུན་དང་ཨ་ནི་ཅིག་དམག་དཔུང་བྱེད་ཡ་འདི་མུ་མཐུད་ནས་འགྲོ་བསྡད་པ་ཅིག་རེད། 2015ལོར་14ལོ་ལ་ཞི་ཅིན་ཕིང་འདིར་ཕེབས་པའི་སྐབས་ལ་ཡང་དམག་མི་1000ལྷག་ཅིག་ཟླ་བ་གཅིག་སྤུངས་རེད། 2015ལོ་ལ་ཡིན་པ་ཡིན་ནའི་ཨ་ནི་ད་བསམ་ཡུལ་ལས་འདས་པའི་རྒྱལ་སྤྱི་ནང་ལོགས་ལ་བྱུང་མ་མྱོང་བའི་ཨ་ནི་རྒྱ་གར་ས་མཚམས་ངོས་ཕྱོགས་ལ་ཡང་ཁྲིན་ཏུ་ལ་ཡང་ཨ་ནི་རྒྱ་ནག་གི་ཨ་ནི་ད་ཅིག་གི་བཅིངས་འགྲོལ་དམག་མི་20000མ་ཟིན་ཅིག་ཨ་ནི་ད་ཅིག་གི་དམག་གི་སྦྱོང་བརྡར་བྱེད་བྱས། ད་གང་ལྟར་བརྡ་ལན་ག་རེ་བཏང་དགོས་རེད་ཟེར་ལབ་ན་ང་ཚོ་དམག་གྲ་སྒྲིག་ཡིན་ཟེར་བྱས་རྒྱ་གར་ལ་ཡང་ཨ་ནི་ཅིག་གི་ཉེན་བརྡ་བཏང་ཡ་འདི་འདྲའི་གི་རྣམ་འགྱུར་ཤུགས་ཆེན་པོ་ཞེ་པོ་ཅིག་དེའི་སྐབས་སྟོན་རེད། དེ་འདྲ་ཡིན་པས་ནས་མཁས་དབང་ཁག་ཅིག་གིས་གང་ལྟར་འཛུགས་སྐྲུན་མུ་མཐུད་ནས་བྱེད་ཀྱི་འདུག་དམག་གི་འཛུགས་སྐྲུན་མུ་མཐུད་ནས་བྱེད་ཀྱི་འདུག་དམག་གི་གྲ་སྒྲིག་ཡང་ཨ་ནི་བྱེད་ཀྱི་ཡོད་ས་རེད་བསམ་བསམ་གི་འདི་འདྲའི་གི་དོགས་པ་བྱེད་མཁན་མང་ཐག་ཆོད་ཅིག་ཡོད་རེད། ད་ལན་གྲོས་མོལ་གནང་བའི་སྐབས་ལ་ཡང་གལ་ཆེ་ཤོས་ཅིག་ཐག་གཅོད་དང་པོ་འདི་གསལ་བསྒྲགས་དང་པོ་ནང་ལོགས་ལ་ཡ་བདེ་འཇགས་དང་འབྲེལ་བའི་ཉེན་ཁ་ཡོད་པའི་གི་ཨ་ནི་གནད་དོན་ཐོག་ལ་ཨ་ནི་སོ་སོ་གི་དམག་དཔོན་ཚོ་ལ་ཡ་ས་མཚམས་ཀྱི་དམག་དཔོན་ཚོ་ལ་ཡ་ཨ་ནི་ད་ལམ་སྟོན་ཅིག་བྱེད་ཀྱི་ཡིན་ཟེར་བྱས་འདི་ཕྱོགས་གཉིས་ཆའི་གི་གསལ་བསྒྲགས་ནང་ལོགས་ལ་གསལ་པོ་ཞེ་པོ་འཁོད་ཡོད་རེད། འདི་འཁོད་པ་མ་ཟད་ཨ་ནི་སྔ་མ་ཡོད་པ་ཨ་ནི་བར་སྐབས་ཅིག་ལ་ཡ་འབྲེལ་བ་ཉམས་པའི་རྒྱུ་མཚན་གྱི་ཐོག་ནས་ཐད་ཀར་གྱི་ཁ་པར་གྱི་འབྲེལ་བ་གནང་ཡ་དཀའ་ངལ་བྱུང་བའི་སྐབས་ལ་ཕར་ཚུར་འབྲེལ་བ་བྱེད་ཡ་གི་ལམ་ལུགས་དེ་ཉམས་པ་དེ་སླར་གསོ་བྱེད་ཡ་གི་འདི་འདྲ་ཅིག་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་མ་འོངས་པ་ཨ་ནི་ས་མཚམས་ལ་ཡ་སྐོར་སྐྱོད་འགྲོ་བ་ཡིན་ན་ཕྱོགས་ཕན་ཚུན་ལ་ཡ་བརྡ་ཁྱབ་བཏང་གི་ཡིན་ད་ཟེར་ཡ་དེ་འདྲས་ཀྱི་Coordinated Patrolling ཟེར་ཡ་དེ་འདྲས་ཅིག་གང་ལྟར་ས་མཚམས་ག་པར་འགྲོ་བ་ཡིན་ནའི་ཨ་ནི་གང་ལྟར་ཕར་ཚུར་ལབ་ཀྱི་ཡིན། འདི་ལབ་པ་ཕར་ཚུར་ལྗགས་ལན་ཕུལ་བ་ཡིན་ན་ཨ་ནི་མ་འོངས་པར་དཀའ་ངལ་མ་ཡོང་ཡ་གི་འདི་འདྲས་ཅིག་གི་སྒྲོམ་གཞི་ཡོད་རེད་ཟེར་བྱས། ད་གང་ལྟར་ས་མཚམས་ལ་ཡ་ཞི་བདེ་མུ་མཐུད་ནས་བསྐྲུན་དགོས་འདུག་དེ་སྔ་ས་མཚམས་ཀྱི་ཨ་ནི་གནས་བབ་གང་ཡོད་པ་སྲུང་སྐྱོབ་བྱས། Status quo བྱས་རེད་བ། གནས་བབ་གང་ཡོད་པ་དེ་སྲུང་སྐྱོབ་དང་བདག་བཟུང་བྱས། ད་ག་ནང་བཞིན་གྱི་དཀའ་ངལ་བྱུང་བའི་སྐབས་ལ་ཡ་དྲག་པོ་མ་བྱས་འདི་ཁོང་ཚོ་གན་རྒྱ་འདྲ་བོ་ཅིག་ཡོད་རེད། འདི་མུ་མཐུད་ནས་གནས་དགོས་འདུག་དེ་གནས་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་དཀའ་ངལ་བྱུང་བ་དང་ཕར་ཚུར་འབྲེལ་བ་བྱེད་ཡ་ཚོགས་འདུ་ཚོགས་ཡ། དེ་སྔ་གང་ཡོད་པ་དང་དཀའ་ངལ་བྱུང་བ་ཡིན་ན་ལམ་སང་ཨ་ནི་གདོང་ཐུག་མ་བརྒྱབ་པའི་ཐོག་ནས་འཕྲེད་དར་བཏོན་བྱས་ཨ་ནི་ཕན་ཚུན་ཕར་ཚུར་བརྡ་ལན་བྱེད་ཡ། འདི་ང་ཚོའི་ས་ཆ་རེད། དེ་ནས་ཕར་ཐོན་འགྲོ་རོགས་ཟེར་བྱས། འདི་འདྲས་ཀྱི་ཨ་ནི་ཅིག་ལམ་ལུགས་ཡོད་པ་འདི་སླར་གསོ་བྱས། འདི་གི་ད་བརྡ་ལན་དང་པོ་འདི་ས་མཚམས་ཀྱི་གནད་དོན་འདི་ཡ་ཨ་ནི་རྩ་ཆེན་པོ་བརྩིས་པ་འདི་བརྡ་ལན་དང་པོ་འདི་ཁ་སང་རང་ད་ཏ་རིག་1ཉིན་མོ་འདི་ལ། ང་ཚོ་ཕལ་ཆེར་རྡ་རམ་ས་ལ་གི་ཕལ་ཆེར་དྲ་ལམ་དེ་ཕལ་ཆེར་ཆད་པ་འདྲ། བྱས་ཙང་ངས་འདི་དེ་ནས་ལམ་སང་དེ་བཀའ་འདྲི་ཞུ་གི་ཡིན། ཁ་སང་ཡེ་ཤེས་སྒྲོན་ལགས་ལ་ཡ། ཡེ་ཤེས་སྒྲོན་ལགས་ད་གིན་དཔེར་ན་ད་ལྟའི་ཆ་ལ་ཡ་ད་ཅིག་རྒྱ་གར་དང་རྒྱ་ནག་གཉིས་བར་དུ་ལ་ཡ་ད་དཔེར་ན་འབྲེལ་བའི་གི་གནད་དོན་ཐོག་ལ་ཡ་དཀའ་ངལ་ཆེ་ཤོས་ཆགས་ཡས་ཀྱི་ད་ག་སོགས་དོན་ཚན་མ་སོགས་གནད་འགག་གནད་དོན་ག་རེ་ག་རེ་ཡོད་རེད། ཁྱེད་རང་གི་དགོངས་པ་བྱས་པ་ཡིན་ན། དེ་གནད་དོན་ཁོང་ཚོ་གཉིས་འབྲེལ་བ་སྡུག་ལ་འགྲོ་ཡ་major indication is རྒྱ་གར་རྒྱ་མི་གིས་པ་ཀི་སི་ཐན་ལ་མི་སའིལ་དང་and nuclear technology transfer བྱེད་ཡ་དེ་གནད་འགག་གཅིག་བྱས། ད་འདི་གསུང་གི་ཡོད་རེད་བ། པ་ཀི་སི་ཐན་ལ་ཡ་རྒྱ་ནག་ནས་རྡུལ་ཕྲན་གོ་མཚོན་དང་དེ་འདྲའི་མེ་ཤུགས་འཕུར་མདེལ་ལ་སོགས་པ་དེ་འདྲའི་ད་དམག་དོན་གྱི་རྒྱུ་ཆ་ཕར་ཅིག་སྤྲད་ཡས་ཟེར་འདི་གསུང་གི་ཡོད་རེད་བ་ལགས། འདི་གཅིག་བྱས། ཨ་ནི་དེ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་དང་རྒྱ་གར་རྒྱ་མི་གཉིས་ཀྱི་Economic Corridor ཟེར་ཏེ་One Belt One Road System དེ་ལ་རྒྱ་གར་གྱི་ཀ་ཤི་མིར་བརྒྱུད་བྱེད་ཡ་ཅིག་ཡོད་རེད་བ། འདི་མེད་ཁོ་གཉིས་ཀྱི་བར་ལ་མ་མཐུན་པ་ཆགས་ཡ་རྒྱུ་མཚན་གཅིག་བྱས། ཨ་ནི་རྒྱུ་མཚན་ལྟེ་བ་དེ་ག་རེ་ཟེར་ན། དེ་འཛམ་གླིང་རྒྱལ་སྤྱི་འཛམ་གླིང་ནང་ལ་ཨ་ནི་Nuclear Supply Group ཟེར་ཡ་དེ་ལ་རྒྱ་གར་གྱི་ཚུད་ཐབས་མེད་པ་ཞིག་བྱེད་དགོས་རེད། ཁོ་ཐབས་ཤེས་མང་པོ་བྱས་ནས་རྒྱ་མིས་བཀག་གནང་བ་རེད། First རྒྱ་མིས་བཀག་གནང་བ་རེད། དེ་ཁོ་གཉིས་གཉིས་འབྲེལ་བ་ཉམས་ལ་འགྲོ་ཡ་གི་རྩ་བ་རྩ་དོན་གཅིག་ཆགས་རེད། And the second, another major indication is that the listing of terrorists, naming འཇིགས་སྐུལ་རིང་ལུགས་པ་གསུང་གི་ཡོད་རེད་བ། འཇིགས་སྐུལ་རིང་ལུགས་པ་གསོ་སྐྱོང་བྱེད་ཡ་དེ། ད་པ་ཀི་སི་ཐན་གྱིས་འཇིགས་སྐུལ་རིང་ལུགས་པ་གསོ་སྐྱོང་བྱེད་ཀྱི་འདུག་ཟེར་གནད་དོན་འདི་གཅིག་དཀའ་ངལ་འགག་རྩ་ཆགས་བསྡད་གསུང་གི་ཡོད་རེད་བ། And the listing of terrorist names in the United Nations of the terrorists ཕ་གིར་པ་ཀི་སི་ཐན་ལ་ཡོད་ཀྱོག་དེ་ཚོ་ཡང་བྱེད་ཆོག་མི་ཡོང་ཟེར་རྒྱ་ནག་གིས་དགག་བྱ་བྱས་པ། འོ་འདི་འདྲའི་ཐོག་ནས་ཨ་ནི་ངས་ཁོ་གཉིས་གཉིས་འབྲེལ་བ་ཉམས་ལ་མང་པོ་ཕྱིན་ཡོད་རེད། རྒྱལ་ཁབ་གཉིས་ཀྱི། ཨ་ནི་the strategic partnership with the United States, Japan and ཁ་སང་Australia མཉམ་པོ་strategic partnership བྱེད་ཡ་དེ་རྒྱ་མི་ལ་ཁ་གཏད་གཅོག་ཡ་གི་འདྲ་པོ་རེ་ཆགས་ཡོད་རེད་བ། ད་འདི་ཡེ་ཤེས་ཆོས་སྒྲོན་ལགས་འདི་འདྲ་གསུང་ཡས་འདི་རྒྱ་གར་ཕྱོགས་ནས་ཨ་ནི་ཨོ་སི་ཁྲེ་ལི་ཡ་ཨ་རི་ད་ག་ནང་བཞིན་ཉི་ཧོང་མཉམ་དུ་ལ་ཡ་ད་ཅིག་དམག་དོན་གྱི་འབྲེལ་བ་བཟོ་ཡས་འདི་ལ་ཡ་རྒྱ་མི་མ་དགའ་བ་བྱེད་ཀྱི་ཡོད་རེད་གསུང་གི་ཡོད་རེད། དམག་དོན་གྱི་འབྲེལ་བ། The first time in Indian history that India get involved in this kind of military strategic partnership with this kind of thing. Otherwise, and strategic autonomy ཟེར་ཡ་ཅིག་ཡོད་རེད་བ། འདི་མེད་པ་ཆགས་རེད། ད་strategic partnership བཟོས་ནས། ཨ་ནི་ད་དོན་ད་ལྟ་མཇལ་ཡག་དེ་ད་ལྟ་རྒྱལ་ཁབ་ཀྱི་འགོ་ཁྲིད་གཉིས་མཇལ་ཡག་དེ་re-establish བྱེད་ཡག་ད་strategic autonomy re-establish བྱེད་ཡག་དེ་དམིགས་དོན་རྩ་བ་འདྲ་པོ་ཞིག་རེད་བསམ་གྱི་འདུག་རྒྱ་གར་གྱི་དཔོན་པོ་རྒྱ་མི་གི་དཔོན་པོ་མཇལ་ཡག་དེ། ལགས་སོ། དེ་ནས་བློ་གསལ་ཡེ་ཤེས་ལགས། ད་དཔེར་ན་ད་ལྟ་ཅིག་རྒྱ་གར་དང་རྒྱ་ནག་གཉིས་བར་དུ་ལ་ད་ལྟ་ཡེ་ཤེས་ཆོས་སྒྲོན་ལགས་ཀྱིས་གསུངས་པ་ནས་བྱས་ནས་ད་ཅིག་ཁྱིམ་མཚེས་རྒྱལ་ཁབ་དང་འབྲེལ་བ་ཡོད་པའི་གནད་དོན་མང་པོ་ཅིག་གི་ཐོག་ནས་ཕན་ཚུན་ག་རེ་ཟེར་དགོས་རེད། འགལ་ཟླ་དང་ཡང་ཅིག་དོགས་པ་རྣམ་རྟོག་དེ་འདྲའི་གི་ཐོག་ནས་རྒྱལ་ཁབ་གཉིས་བར་དུ་འབྲེལ་བ་ལ་ཡང་ཏོག་ཙམ་དཀའ་ངལ་ཆགས་ཡ་དེ་འདྲའི་ཡོང་བསྡད་ཀྱི་ཡོད་ས་རེད། འདི་གས་དེ་ད་རེས་ཕ་གིའི་ཅིག་སྲིད་བློན་མོ་དི་དང་ཁོ་གཉིས་གཉིས་མཇལ་བའི་སྐབས་ལ་ཡ། འདིའི་ཐོག་ལ་ཡ་བཀའ་མོལ་འདྲ་པོ་འདི་འདྲ་གས་བྱུང་ཡོད་ན། འདིའི་ཐོག་ལ་ཡ་རྒྱ་གར་གྱི་ཐོག་ནས་ག་ཚོད་ཅིག་གནད་འགག་ཆེ་ཆུང་ངོས་འཛིན་གནང་གི་ཡོད་རེད། ད་འདི་གནད་དོན་གཅིག་གལ་ཆེན་པོ་གཅིག་ཏན་ཏན་རེད་ཤག་བསམ་གྱི་འདུག་རྣམ་རྒྱལ་ལགས། རྒྱུ་མཚན་གང་ཡིན་ཟེར་ན། བདེ་འཇགས་ཀྱི་ཐོག་ནས་རྒྱ་ནག་གིས་ད་ལས་འགུལ་མང་པོ་ཞེ་པོ་ཅིག་རབ་དང་རིམ་པ་ཅིག་རྒྱ་གར་ལ་ཡ་གནོད་གཞི་འགྲོ་ཡ། རྒྱ་གར་གྱི་ཨ་ནི་ཡར་རྒྱས་ལ་ཡ་ཨ་ནི་རྦད་དེ་དོ་ཕོག་འགྲོ་ཡ། རྒྱ་གར་རྒྱལ་སྤྱིའི་སྡིངས་ཆའི་ནང་ལོགས་ལ་ཡ་ཨ་ནི་ཅིག་གི་མདུན་སྐྱོད་བྱེད་ཡ་ལ་ཡ་ཨ་ནི་གནོད་ཚབས་འགྲོ་ཡ། འདི་འདྲས་ཀྱི་ལས་གཞི་མང་པོ་ཞེ་པོ་ཅིག་གཙོ་བོ་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་ཁག་མཉམ་དུ་དཔལ་འབྱོར་གྱི་འབྲེལ་བ་བྱེད། ཨ་ནི་ཤུགས་ཆེན་པོ་ཞེ་པོ་བྱས་པའི་རྒྱུ་མཚན་གྱི་ཐོག་ནས་རྒྱལ་ཁབ་སྔོན་མ་འཆམ་པོ་ཡོད་མཁན་མང་པོ་ཞེ་པོ་ཅིག་རྒྱ་གར་ནས་ཐག་རིང་རིང་འགྲོ་ཡ། དེ་འདྲས་ཀྱི་གནས་བབ་ཅིག་ད་ཅིག་སྡུག་ཅག་ཞེ་པོ་ཅིག་བསྐྲུན་ཡོད་རེད་བ། འདི་བསྐྲུན་ཡོང་དུས་ཙམ་པ་ཡ་འདི་ད་བྱེད་པ་པོ་གཙོ་བོ་འདི་རྒྱ་ནག་ཆགས་བསྡད་ཡོད་རེད། འདི་སོང་ཙང་དེ་ཚོའི་གནད་དོན་ཐོག་ལ་ཡིན་ན་རྒྱ་ནག་གི་ལབ་ཡ་ལ་ཡ་ཨ་ནི་གང་ལྟར་འཛམ་གླིང་གི་ཨ་ནི་རྒྱ་ཆེན་པོ་ཞེ་པོ་རེད། སོང་ཙང་རྒྱལ་ཁབ་གཉིས་ཆའི་ལ་ཡ་མདུན་སྐྱོད་འགྲོ་ཡ་གི་ཆ་རྐྱེན་ཡོད་རེད། རྒྱལ་ཁབ་གཉིས་ཆའི་ཐོག་ནས་ཨ་ནི་སུའི་ཐོག་ལ་ཡ་འབྲེལ་བ་བྱས་པ་ཡིན་ན་འདི་ཨ་ནི་ཅིག་རང་དབང་རེད། སོང་ཙང་རྒྱ་ནག་ངོས་ནས་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ཚང་མ་ལ་ཡ་འབྲེལ་བ་བྱེད་ཀྱི་ཞུས་བསྡད་ཀྱི་ཡོད་རེད། ཡིན་པས་ནི། འབྲེལ་བ་འདི་དཔལ་འབྱོར་གཅིག་པོ་མེད་པར་བདེ་འཇགས་དང་ཐད་ཀར་འབྲེལ་བ་ཡོད། རྒྱ་ནག་ལ་ཡ་ཨ་ནི་དཔེ་མཁས་དབང་ཚོ་གིས་རྒྱ་ནག་གིས་རྒྱ་གར་གང་ཟག་སྐོར་སྐྱོད་བྱེད་ཀྱི་འདུག་སྐོར་སྐྱོད་བྱེད་ཀྱི་འདུག་ཟེར་དུས་ཙམ་དཔལ་འབྱོར་དང་འབྲེལ་བ་བཙུགས་ནས་སྐོར་སྐྱོད་བྱེད་ཀྱི་འདུག་ཟེར་གྱི་ཡོད་མ་རེད། བདེ་འཇགས་ཀྱི་ཐོག་ནས་ཨ་ནི་དཔེ་དམག་སྒར་དང་ཨ་ནི་དམག་གི་རྡུལ་ཕྲན་མཚོན་ཆ་གི་བསྟི་གནས་དེ་འདྲ་བཙུགས་ཡ། པ་ཀི་སི་ཐན་གྱི་གོ་ཝ་དར་གྱི་ཨ་ནི་མཚོ་ཁ་ལ་ཡིན་པའི་ནས་རེད། ཨ་ནི་ཤྲི་ལང་ཀ་གི་ཧ་བན་ཊོ་ཊ་གི་མཚོ་ཁ་ལ་ཡིན་པའི་ནས་རེད། འབར་མ་ནང་ལོགས་ལ་ཡིན་པའི་ནས་རེད། ཀོ་ཁ་ཨ་ལན་ནི་ནས་ད་ག་བ་ག་ས་ལ་ཡ་ཨ་ནི་ད་ཅིག་དམག་གི་འཛུགས་སྐྲུན་དང་དམག་གི་ཨ་ནི་བསྟི་གནས་བཙུགས་ཡོང་དུས་རྒྱ་གར་ལ་རང་བཞིན་གྱི་ཨ་ནི་ཉེན་ཁ་དང་ཨ་ནི་ཅིག་གི་དོ་ཕོག་འགྲོ་ཡ་འདི་འདྲས་ཀྱི་བཟོས་ཡོང་དུས་ཙམ་པ་འདི་རྒྱ་མིའི་ངོས་ནས་ཡ་གྲོགས་པོ་གི་འདུ་ཤེས་དང་མཐུན་སྒྲིལ་གྱི་འདུ་ཤེས་རྩ་བ་ཉིད་ནས་མེད་པ་འདི་རྒྱ་གར་ངོས་ནས་དུས་ནས་དུས་སུ་ཨ་ནི་རྒྱ་ནག་ལ་ཡ་ཞུས་བསྡད་དེ་གནད་དོན་གཅིག་ཆགས་བསྡད་ཡོད་རེད། ཏན་ཏན་རེད་ལགས། བློ་བཟང་ཆོས་ལགས། ད་དཔེར་ན་རྒྱ་ནག་གཞུང་གིས་ད་ཅིག་རྒྱ་གར་མཉམ་པོ་རྩ་བའི་ཕྱོགས་གཅིག་ནས་འབྲེལ་བ་སླར་གསོ་བྱེད་ཡས་དང་འབྲེལ་བ་ཡར་རྒྱས་བཏང་ཡས་ཀྱི་རྣམ་འགྱུར་བསྟན་གྱི་ཡོད་རེད་དེ། ཕྱོགས་གཞན་དག་དེ་ལ་ཡ་དཔེར་ན་ད་ལྟ་གོང་དུ་རྣམ་པ་གཉིས་གསུངས་ནས་བྱས་ནས་དཔེར་ན་པ་ཀི་སི་ཐན་ལ་ཡ་གོ་མཚོན་གྱི་རོགས་པ་བྱེད་ཡས་རེད། ད་ག་ནང་བཞིན་པ་ཀི་སི་ཐན་དང་རྒྱ་ནག་གཉིས་བར་དུ་ལ་ཡ་ཚོང་ལམ་སྒོ་འབྱེད་ལ་སོགས་པ་དང་། ད་ག་ནང་བཞིན་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་གི་ནང་ལ་ཡ་ད་དམག་དོན་ཡར་རྒྱས་བཏང་ཡས་ལ་སོགས་པ་དེ་འདྲའི་གི་ཅིག་ག་ད་འཛུགས་སྐྲུན་ལས་ཀ་མང་པོ་བྱས་པ་དེ་ཚོ་རྒྱ་ནག་གཞུང་གིས་དེ་འདྲའི་བྱེད་དགོས་ཡས་རྒྱ་ནག་གི་བསམ་བློའི་གི་ག་རེ་ཟེར་དགོས་རེད། དམིགས་ཡུལ་དང་ཁོང་ཚོས་གི་ད་ཅིག་རྒྱ་གར་ལ་ཡ་སྡང་སེམས་བཟོ་འདྲ་ཅིག་བྱས་པའི་གི་ངོ་བོ་རེད་པས། དེ་རྒྱ་ནག་གིས་དེ་འདྲའི་ཅིག་བྱེད་དགོས་ཡས་ཀྱི་གནད་འགག་ཅིག་ག་རེ་བཏོན་ནས་བསམ་ནས་བྱེད་ཀྱི་བསྡད་ཀྱི་ཡོད་རེད། དེ་མང་ཆེ་ རྣམ་རྒྱལ་ལགས་ད་ཅིག་དེ་རེད་འདུག་བ། Competition and confrontation indication རེད་བ་ལ། དེ་ཙང་confrontation and competition indication དེ་མེད་པ་བཟོས་ནས་ཨ་ནི་coordination དང་cooperation ཡོང་ཡ་ཆེད་དུ་ཨ་ནི་ད་ནི་མཇལ་འཕྲད་གནང་བ་རེད། རྒྱ་གར་དང་རྒྱ་མི་གི་ག་ས་ནས་problem དེ་ཚོ་solve བྱེད་ཡ་གི་མཇལ་འཕྲད་གནང་མ་རེད། ད་competition དང་confrontation གཉིས་cooperation དང་coordination ལ་ག་འདྲས་བཟོ་གི་ཡིན་མིན་འདི་གི་གཅིག་གི་ག་ས་འདི་ཐབས་ཤེས་གནང་བ་རེད། ད་རིང་མཇལ་འཕྲད་གནང་ཡ་དེ་གལ་ཆེ་ཤོས་འདི་it is general, not specific in terms of གཅིག་དེ་cooperation དང་coordination དེ་ཡར་རྒྱས་བཏང་ཡ། Confidence building measure དེ་ཚོ་establish བྱེད་ཡ། And trust and confidence between the countries དེ་བྱེད་ཡ་ཆེད་དུ་མཇལ་འཕྲད་གནང་རེད་བསམ་གྱི་འདུག་ལགས་སེ། བློ་གསལ་ལགས་ད་ནི་ངས་བཀའ་འདྲི་ཞུས་པ་དེ་གཅིག་གསུང་རོགས་གནང་། ལགས་ད་ངས་དྲི་བ་དེ་བརྗེད་འགྲོ་བརྗེད་འགྲོ་བྱེད་ཀྱི་འདུག་ཡིན་པས་ནས་ངས་ད་ལྟ་ཞུ་ཡ་ཅིག་ལ་ཡ། ངས་ད་ལྟ་ཌོག་ཊར་ཡེ་ཤེས་ལགས་གསུངས་པ་ནང་བཞིན། ལགས་འདི་ངས་འདི་ཞུ་ན་བསམ་སོང་། ད་ལན་མཇལ་འཕྲད་འདིའི་ནང་ལ་ཡང་ཐག་གཅོད་ཁ་ཤས་ཅིག་དེ་སྔ་གཞུང་འབྲེལ་གྱི་ཚོགས་འདུ་ཆེན་པོ་ནང་ལོགས་ལ་མ་བྱུང་བ་འདི་འདྲས་བྱས་པའི་རྣམ་པ་ཅིག་ཏན་ཏན་མཐོང་གི་འདུག་ད་སྤྱི་བཏང་གསང་བ་གི་ཐོག་ནས་རེད། ཕྱི་བསྒྲགས་མེད་པའི་ཐོག་ནས་གན་རྒྱ་འདི་འདྲས་ཏན་ཏན་བཞག་ཡོད་རེད། དེ་ཚོ་དང་འདི་རིམ་པས་རིམ་པས་ལོ་ད་ཁ་ཤས་ཤིག་ནང་ལོགས་ལ་ཡང་གསལ་པོ་ཆགས་འགྲོ་རེད། ད་ལྟ་གསལ་པོ་ཆགས་ཡ་ཅིག་ལ་གསལ་བསྒྲགས་བྱེད་ཡ་ཅིག་ག་རེ་ཞུ་ཡོད་རེད་ཟེར་ཞུས་པ་ཡིན་ན། ས་མཚམས་ཀྱི་ཨ་ནི་ད་གདོང་ཐུག་མ་རྒྱག་ཡག་ཐོག་ནས་ཐབས་ཤེས་ག་རེ་ག་རེ་བྱས་པ་འདུག་འདི་ཁ་སང་རང་ཨ་ནི་ཚོགས་འདུ་ཚོགས་རེད། དམག་དཔོན་ཚོ་ཚོགས་འདུ་ཚོགས་རེད། མཛད་སྒོ་ཚོགས་རེད། ད་ག་ནང་བཞིན་གྱི་ཆུ་རེད། ད་ག་ནང་བཞིན་གྱི་ཨ་རུ་ན་ཨ་ནི་སྐྱིད་པོ་འདུག་ལས་ཡིན་པས་ནས་ཁོ་རང་ཚོ་ད་ཕར་ཚུར་ཨ་ནི་ཅིག་གི་གསོལ་རས་དེ་འདྲའི་ཕར་ཚུར་བརྗེ་ལེན་བྱེད་ཡ་དང་དེ་འདྲའི་གི་མཛད་སྒོ་ཅིག་ད་ཁ་སང་ཚོགས་འདུ་གི་ཉེར་ལེན་ལ་བལྟས་ནས་ཕན་ཚུན་ཅིག་ཐུག་ཚར་རེད། འདི་སྒང་ལ་ཡ་ཨབ་གྷ་ནི་སི་ཐན་ནང་ལོགས་དཔལ་འབྱོར་འཛུགས་སྐྲུན་གྱི་ཨ་ནི་ལས་འཆར་མང་པོ་ཞེ་པོ་ཅིག་མཉམ་རུབ་ཐོག་ནས་བྱེད་ཀྱི་ཡོད་ལབ་དུས་ཙམ་པ་ལ། དེ་མཁས་དབང་ཁག་ཅིག་གོ་བ་ག་རེ་ལེན་གྱི་འདུག་ཞུས་པ་ཡིན་ན། ཨབ་གྷ་ནི་སི་ཐན་ནང་ལོགས་ལ་ཡ་ཨ་ནི་དཔལ་འབྱོར་གྱི་འཛུགས་སྐྲུན་གྱི་ལས་འཆར་འདི་གི་ག་རེ་བརྡ་ལན་བཏང་དགོས་རེད་ཞུས་པ་ཡིན་ན། རྒྱ་ནག་ངོས་ནས་རྒྱ་གར་གྱི་འཇིགས་སྐུལ་རིང་ལུགས་པ་གི་དཀའ་ངལ་ཡོད་དེ་འདིའི་ཐོག་ལ་ཡིན་པས་ནས་རིམ་པས་ཨ་ནི་རྒྱབ་སྐྱོར་བྱེད་ཡ་དང་ཨ་ནི་ཅིག་མཉམ་ཞུགས་བྱེད་ཡ། སྤྱིར་བཏང་ད་འཇིགས་སྐུལ་རིང་ལུགས་པ་ཨ་ནི་རྒྱལ་ཁབ་གཉིས་ཀྱི་མཐུན་སྒྲིལ་གྱི་ཐོག་ནས་ཨ་ནི་འགོག་ལེན་བྱེད་ཀྱི་བྱས་བྱས་དེ་འདྲས་ཅིག་བཞག་ཡོད། དེ་ནི་ཨབ་གྷ་ནི་སི་ཐན་ནང་ལོགས་ལ་ཡ་མཉམ་རུབ་བྱེད་ཡ་འདི་གི་ག་འདྲ་རིམ་པས་པ་ཀི་སི་ཐན་ནང་ལོགས་ནས་ཨ་ནི་རྒྱ་གར་ལ་ཡ་འཇིགས་སྐུལ་རིང་ལུགས་པ་གི་ཨ་ནི་ད་ཅིག་གི་གནོད་གཞི་འགྲོ་བསྡད་ཡ་འདི་ཚོ་ལ་ཡིན་པས་ནི་རྒྱ་ནག་ངོས་ནས་གུ་ཡངས་བྱེད་ས་རེད། ཏན་ཏན་རྒྱ་གར་ལ་ཡ་རྒྱབ་སྐྱོར་བྱེད་ས་རེད། ཨ་ནི་ད་གིན་གོང་ལ་ཡ་ཌོག་ཊར་ཡེ་ཤེས་ལགས་གསུངས་པ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ནས་རྒྱ་གར་གྱི་རེ་བ་ཆེ་ཤོས་འདི་ཨ་ནི་ཨ་རི་དང་རྒྱ་གར་དང་མཐུན་ཕྱོགས་རྒྱལ་ཁབ་ཁག་ཅིག་གིས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཨ་ནི་ཇའི་ཤེ་མོ་ཧམ་མད་ཀྱི་ཨ་ནི་གཙོ་འཛིན་ཨ་ནི་མ་སུད་ཨ་ཛར་ཁོ་རང་ཨ་ནི་འཇིགས་སྐུལ་རིང་ལུགས་པ་ངོས་ལེན་བྱེད་དགོས་རེད་ཟེར་ཡ་དེ་ལ་ཡ་ད་ལྟ་བར་དུ་དགག་པ་རྒྱག་བསྡད་མཁན་དེ་རྒྱ་ནག་རྒྱལ་ཁབ་དེ་ཆགས་བསྡད་ཡོད། རྒྱ་ནག་རྒྱལ་ཁབ་ཀྱི་འཐུས་མི་དེ་ཆགས་བསྡད་ཡོད། འདི་ལ་ཡིན་པས་ནས་མ་འོངས་པ་གུ་ཡངས་བྱེད་ས་རེད་བསམ་བསམ་གྱི་བརྡ་ལན་ཅིག་ཏན་ཏན་འགྲོ་སོང་ཞེས་བྱས་མཁས་དབང་ཁག་ཅིག་གིས་ཞུ་གི་འདུག་འདི་གཅིག་རེད་ཤག་ད་ནང་བཞིན་གྱི་ཚོང་འབྲེལ་གྱི་ཐོག་ལ་ཡིན་པས་ནས་རེད། ཨ་ནི་ཅིག་འབྲེལ་བ་ཐོག་ནས་མི་དང་མི་གི་འབྲེལ་བ་ཐོག་ལ་ཡིན་པས་ནས་སླར་གསོ་བྱེད་དགོས་འདུག་བྱས་བྱས་གང་ལྟར་ཕལ་ཆེར་རིམ་པས་རིམ་པས་ཨ་ནི་ད་ལྟའི་འགྲེལ་བཤད་རྒྱག་ཡ་དེ་གཞུང་འབྲེལ་མ་ཡིན་པའི་གི་ཚོགས་འདུ་ཞུས་ཏེ་ཞུ་གི་ཡོད་དེ། ཡིན་ནའི་ཨ་ནི་གྲུབ་འབྲས་འདི་ཨ་ནི་དེ་སྔ་ད་རྗེས་ལ་ཡ་ད་གང་ལྟར་ཡོང་རྒྱུ་འདས་པའི་ལོ་གཅིག་གཉིས་ནང་ལོགས་ལ་བལྟས་པས་ན། ཕལ་ཆེར་ཨ་ནི་གདོང་ཐུག་རྒྱག་ཡ་དེ་ཉུང་འགྲོ་ཡ་དང་མཐུན་སྒྲིལ་བྱེད་ཡ་དེ་མང་འགྲོ་ཡ་ཡིན་པ་འདི་ད་གསལ་པོ་ཆགས་ཀྱི་འདུག་ཞུ་ཡ་ཡིན་ལགས། བྱས་ཙང་ངས་ད་གིན་བློ་གསལ་ལགས་ད་གིན་གོང་དུ་བཀའ་འདྲི་ཞུ་ཡ་འདི་རེད། ད་རྒྱ་ནག་གཞུང་གིས་ད་རྒྱ་གར་ལ་ཡ་ད་ག་རེ་ཟེར་དགོས་རེད། མ་འདོད་པའི་གི་ད་གནོན་ཤུགས་བྱེད་དགོས་ཡ་གི་གནོན་ཤུགས་བྱེད་ད་ལས་དོན་མང་པོ་བྱེད་བསྡད་ཀྱི་ཡོད་རེད་བ། དེ་གས་དེ་ཁོ་རང་ཚོའི་བསམ་བློའི་གི་ད་ཅིག་རེ་བ་རེ་ག་རེ་རེད། གཅིག་བྱས་ན་འདི་དཔེར་ན་ཨེ་ཤེ་ཡའི་ནང་ལ་ད་ད་ལྟའི་ཆ་ལ་ཡ་མི་འབོར་གྱི་ཆ་ནས་རེད། དམག་དོན་རེད། དཔལ་འབྱོར་རེད། གང་ཅིའི་ཐོག་ནས་ད་རྒྱ་གར་དང་རྒྱ་ནག་གཉིས་པོ་དེ་སྟོབས་འབྱོར་ཆེ་ཤོས་ཆགས་ཀྱི་ཡོད་ཙང་། འདིའི་གི་དབང་ཅིག་ནུས་པ་འདི་མར་ཉམས་ཡས་ཀྱི་ཆེད་དུ་ཡང་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་གི་ད་ཅིག་གི་བསམ་བློའི་གི་ཅིག་གི་རེ་བའི་ཕུགས་བསམ་འདྲ་པོ་དེ་ག་རེ་རེད། རྣམ་རྒྱལ་ལགས། ད་ང་ཚོ་འདི་གསལ་པོ་ཅིག་ད་མང་ཆེ་གི་ངོས་འཛིན་བྱེད་ཡ་འདི་རྒྱ་གར་དང་རྒྱ་ནག་འདི་ཨ་ནི་ཅིག་གདོང་ཐུག་བརྒྱབ་བསྡད་མཁན་གྱི་རྒྱལ་ཁབ་གཉིས་ཡིན་པ་འདི་ ད་མང་པོ་ཅིག་གིས་ལབ་ཀྱི་ཡོད་རེད། དེ་སྔ་རྒྱ་གར་རང་གི་ཨ་ནི་དཔེ་དེ་གཞུང་ནང་ལོགས་ལ་འགན་འཁྱེར་མཁན་ཁག་ཅིག་གིས་རྒྱ་མི་དེ་ཨ་ནི་ད་རྒྱ་གར་གྱི་ཨ་ནི་ད་དགྲ་ཨང་ཀི་དང་པོ་དེ་རེད། ད་དགྲ་ཆེ་ཤོས་དེ་རེད་ཟེར་བྱས་ངོས་ལེན་ཞུས་བཞག་པ་མང་པོ་ཡོད་རེད། མཁས་དབང་ཚོ་ཡིན་ནའི་ཁག་ཅིག་ད་ལྟ་ཡིན་པས་ནི་རྒྱ་མི་ལ་དོགས་ཟོན་བྱེད་དགོས་རེད། གཟབ་གཟབ་བྱེད་དགོས་རེད་ཟེར་བྱས་སློབ་གསོ་ལམ་སྟོན་ཞུས་བསྡད་ཀྱི་ཡོད་རེད། གཞུང་ལ་ཡིན་པས་ནི་ཁ་སང་ད་དེ་ཕར་ཐོན་འགྲོ་ཡ་དེའི་ཐོག་ལ་ཡིན་པས་ནི་ཁག་ཅིག་བློ་ཁོག་ཆེན་པོ་རེད། ད་ཉེན་ཁ་ཡོད་རེད་ད་ཟེར་བྱས་དེ་འདྲ་མཁས་དབང་ཁག་ཅིག་གིས་ཞུ་གི་འདུག་འདི་ག་རེ་བྱས་ནས་ཞུ་གི་ཡོད་ཟེར་ལབ་པ་ཡིན་ན། ལོ་60་ལྷག་ཅིག་ཨ་ནི་རྒྱ་མི་འདི་རྒྱ་གར་མཉམ་དུ་ཡ་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ཆགས་པའི་རྗེས་ལ་ཡ། བོད་བཙན་འཛུལ་བྱས་ཚར་ཁྱིམ་མཚེས་རྒྱལ་ཁབ་ཆགས་པའི་རྗེས་ད་ལྟ་བར་དུ་མུ་མཐུད་བྱས་རྒྱ་གར་ལ་གནོད་གཞི་བྱེད་པའི་ལས་གཞི་འདི་མཚམས་མེད་པ། མུ་མཐུད་ནས་ད་རྒྱལ་སྤྱིའི་སྡིངས་ཆའི་ནང་ལ་ཡིན་པའི་ནའི་རེད། ཨ་ནི་དཔལ་འབྱོར་གྱི་ཨ་ནི་ཁྲོམ་རའི་ཐོག་ལ་ཡིན་པའི་ནའི་རེད། བདེ་འཇགས་ཀྱི་ཐོག་ལ་ཡིན་པའི་ནའི་རེད། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་གང་ལྟར་ཆབ་སྲིད་ཀྱི་ཐོག་ནས་ཡིན་པའི་ནའི་རེད། ས་མཚམས་ཐོག་ནས་ཡིན་ནའི་རེད། དམག་གི་ཐོག་ནས་ཡིན་ནའི་རེད། ད་ག་བ་སྡེ་ཚན་ག་བ་ཡིན་པའི་ནའི་རྒྱ་ནག་གཞུང་ངོས་ནས་རྒྱ་གར་ལ་ཡ་གནོད་གཞི་བྱེད་ཡ་དང་གནོད་སྐྱོན་བྱེད་ཡ་དང་བཀག་སྡོམ་བྱེད་ཡ་འདི་འདྲའི་གི་ལས་གཞི་དེ་མུ་མཐུད་འགྲོ་བསྡད་རེད། ས་མཚམས་ཐོག་ལ་ཡིན་པའི་ནའི་ངས་དཔེ་མཚོན་གཅིག་བཞག་པ་ཡིན་ན། རྒྱལ་ཁབ་གཉིས་ཀྱི་ས་མཚམས་གཉིས་དེ་ད་62་དམག་གི་རྗེས་ལ་ཡ་ས་མཚམས་ཞི་བདེ་གནས་ཡོད་ད། ཕན་ཚུན་དམག་མི་བར་ལ་ཡ་མདེའུ་གཅིག་ཀྱང་བརྒྱབ་མི་དགོས་བྱུང་སོང་ད། ད་ག་ནང་བཞིན་ས་མཚམས་རྙོག་དྲ་བྱུང་བའི་སྐབས་ལ་ཡ་མཐུན་སྒྲིལ་གྱི་ཐོག་ནས་ག་རེ་གན་རྒྱ་བཞག་ཡོད་རེད་ཞུས་པ་ཡིན་ན། དྲག་པོ་བེད་སྤྱོད་བྱེད་ཀྱི་མེད་ད། ད་ག་ནང་བཞིན་གྱི་ད་ལྟའི་ཆ་གི་གནས་བབ་LAC། Line of Actual Control ཟེར་གྱི་ཡོད་པ། དངོས་ཡོད་ཀྱི་སྟངས་འཛིན་ཡོད་པའི་ཨ་ནི་ས་ཐིག་དམག་མི་ག་བ་སྤུངས་ཡིན་ན་འོ་འདི་གཉིས་ཀྱི་ཨ་ནི་གནས་བབ་འདི་འགྱུར་བ་གང་ཡང་བཏང་གི་མེད་ད་ཟེར་བྱས་བྱས་ཕྱོགས་གཉིས་ཀྱིས་ལབ་ཀྱི་ཡོད་རེད་དེ། རྒྱ་ནག་ངོས་ནས་62་ལ་རྒྱ་གར་གྱི་ས་མཚམས་ས་ཁྱོན་མང་པོ་ཞེ་པོ་ཅིག་བཙན་འཛུལ་བྱས་ཡོད་རེད་དེ། ད་ལྟ་བར་དུ་མུ་མཐུད་བྱས་ཨ་ནི་མར་ཡོང་བྱས་ས་ཆ་མང་པོ་ཞེ་པོ་ཅིག་82་རེད། 90 གོ་གྲངས་རེད། 2000་ཙམ་རེད། ད་ལྟ་བར་དུ་རྒྱ་གར་གྱི་ས་ཆ་མང་པོ་ཞེ་པོ་ཅིག་བཙན་འཛུལ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་བྱས་ལའོ་ད་ལྟ་བར་དུ་འགྲོ་ཡོད་རེད། འདི་གིས་ག་རེ་སྟོན་དགོས་ཟེར་ལབ་ཡིན་ན། རྒྱ་ནག་ངོས་ནས་རྒྱ་གར་ལ་ཡ་ལྟ་སྟངས་འདི་ཕྱི་གི་རྣམ་པ་དང་འབྲེལ་བ་དང་བཙུགས་བྱས་ཚོགས་འདུ་ཚོ་གང་བྱེད་ཀྱི་ཡོད་པ་ཡིན་ནའི་ཐང་མདུན་ལ་ཡ་ཨ་ནི་ག་འདྲ་ས་ལ་ཡ་གནས་བབ་ཀྱི་ཐོག་ནས་དངོས་ཡོད་གནས་ཚུལ་གཞི་བཅོལ་བ་ཡིན་ན། ད་དུང་ཡིན་ནའི་རྒྱ་གར་གྱི་ཨ་ནི་ཡར་རྒྱས་དང་མདུན་སྐྱོད་ལ་ཡ་རྒྱ་ནག་གིས་གནོད་ཞེ་པོ་བྱེད་ཀྱི་ཡོད་པ་འདི་གསལ་པོ་ཞིག་ཆགས་བསྡད་ཡོད་ཞུ་ཡ་ལགས། དེ་ནས་ཡེ་ཤེས་སྒྲོན་ལགས། ད་ཅིག་ཉེ་བའི་ཆར་ལ་ཡ་དཔེར་ན་ཅིག་རྒྱ་གར་གཞུང་གིས་ད་བོད་མིའི་སྒྲིག་འཛུགས་ངོས་ནས་ད་ཅིག་རྒྱ་གར་ལ་ཡ་བཀའ་དྲིན་ཆེ་ཞུ་ཡས་ཀྱི་ལས་རིམ་དང་དེ་ཚོའི་སྐབས་ལ་ཡ་རྒྱ་གར་གཞུང་གིས་ད་གང་ལྟར་ཅིག་ཐག་གཅོད་མང་པོ་ཅིག་གནང་ཡོད་རེད། དེ་གའི་ཐག་གཅོད་གནང་ཡས་དེ་གའི་དེ་ད་ཉེ་ཆར་ད་ལྟ་དེ་རྒྱ་གར་གྱི་སྲིད་བློན་རྒྱ་ནག་ལ་ཕེབས་ཡས་དང་དེ་ཚོ་ལ་ཡ་འབྲེལ་བ་ཅིག་ཡོད་རེད་ཡོད་མ་རེད། ད་བོད་པའི་གི་སྐོར་ཅིག་ཡོད་རེད་བ། བོད up till Modi government བར་བོད་པའི་གི་སྐོར་ལ་རྒྱ་གར་གྱི་ཞི་འཇམ་པོ་ཅན་བྱེད་ཀྱི་ཡོད་རེད་བ། ད་མོ་དི་གོ་ཝར་མེན་ཊི་སླེབས་ནས་ཨ་ནི་བོད་པའི་གི་ཨི་ཤུ་དེ་ཞེ་པོ་རྩ་ཆེན་པོ་བྱེད་ཀྱི་རེད། ཨ་ནི་བོད་གཞུང་གིས་ཞེ་པོ་ཅིག་རེ་བ་གནང་བྱས། ཨ་ནི་མོ་དི་དང་ཁོ་རང་ཚོ་གི་གོ་ཝར་མེན་ཊི་ག་ས་དཔོན་པོ་ཁ་ཤས་ཀྱིས་ཞེ་པོ་ཅིག་བྱེད་ཀྱི་ཡིན་ཟེར་ཁྱབ་བསྒྲགས་མང་པོ་ཅིག་གནང་ཡོད་རེད་བ། དེ་ཚོས་ཀྱིས་རྒྱ་གར་དང་རྒྱ་མི་གཉིས་ག་ས་འབྲེལ་བ་ཉམས་དུ་ཕྱིན་ཡག་གི་ཅིག་རྩ་བ་ཅིག་གི་ཆགས་ཡོད་རེད་བ། ད་ཡིན་ནའི་རྒྱ་གར་དང་རྒྱ་མི་གཉིས་འབྲེལ་བ་ཁོ་གཉིས་གཉིས་ཀྱི་ད་རིང་གི་དེ་ལ་བོད་པའི་གི་སྐོར་བཀའ་མོལ་གནང་གི་རེད་ཟེར་ཡག་གི་རེ་བ་བརྒྱབ་པ་དེ་ངས་བྱས་ན་ཁོ་གཉིས་ཁྱི་མོ་གཉིས་དཔོན་པོ་གཉིས་ཀྱིས་ཌིས་ཀ་ཤན་བྱས་ཡོད་ཀྱི་མ་རེད་བསམ་གྱི་འདུག་རྒྱ་གར་གྱི་དྲུང་ཡིག་ཆེན་པོ་རྒྱ་གར་ལ་རྒྱ་ནག་ལ་ཕེབས་ནས་ཡང་ཁོང་ཚོས་སྤྱི་དོན་གྱི་ལས་ཀ་དཀའ་ངལ་གནང་ནས་ཨ་ནི་བོད་པ་དེ་ད་རྒྱ་གར་ནང་ལ་བེད་སྤྱོད་མ་བྱེད་བྱས་ཏེ་རྒྱ་མི་དང་རྒྱ་གར་གཉིས་འབྲེལ་བ་ཡག་ལ་བཏང་ཡག་བྱེད་ཀྱི་ཡོད་ད། རྒྱ་བོད་པའི་གི་གནས་ཚུལ་དེ་ཏིས་མར་འཇམ་བཅུག་ཡག་གི་ཌི་སི་ཤན་དེ་རྒྱ་གར་གཞུང་གིས་ལེན་གནང་འདུག་བ། བྱས་ཙང་བོད་པའི་གི་ད་ལོ་60་ཕྱིན་པའི་རྒྱ་གར་ལ་སླེབས་ནས་60་ཕྱིན་པའི་རྟེན་འབྲེལ་དེ་བཀག་འགོག་ཞེ་པོ་ཞིག་གནང་སོང་ང་། བྱས་ཙང་དེ་ལ་དེ clear indication is བོད་པའི་གི་དེ་རྒྱ་གར་གི་རྒྱ་མི་གི་རྒྱ་མི་མཉམ་པོ་འབྲེལ་བ་བྱེད་ཡག་གི་ལག་ཆ་འདྲ་པོ་ཡུས་བྱས་པའི་ཨིན་ཌི་ཀེ་ཤན་རེད་བསམ་གྱི་འདུག་ལགས་ལགས་སོ། དེ་ནས་མཐའ་མ་དེ་བློ་བཟང་ཡེ་ཤེས་ལགས་ངས་ཅིག་སྐར་ཆ་30་ནང་ལན་ཞིག་གནང་རོགས་ཞུ། དེ་ད་ད་ལྟའི་གི་གྲོས་མོལ་འདི་གི་ཐོག་ནས་མ་འོངས་པ་ལ་ཡ་ད་རྒྱ་གར་དང་རྒྱ་ནག་གཉིས་བར་དུ་ལ་ཡ་ད་ཅིག་ག་ས་བ་ཕན་ཚུན་ཡིད་ཆེས་གོང་འཕེལ་བཏང་ཡ་དེ་འདྲ་ལ་ཡ་ཅིག་ཐབས་ལམ་གསར་པ་ཅིག་ག་རེ་རེ་བསྟེན་གྱི་རེད་དགོངས་ཀྱི་འདུག་ཅིག་མདོར་བསྡུས་གསུངས་པ་ཡིན་ན། སྐར་ཆ་30་མ་ཞིག་མེད། ད་ལགས་སོ། ཕལ་ཆེར་དྲང་པོ་ཞུས་པ་ཡིན་ན་ད་ལགས། ས་མཚམས་རྙོག་དྲ་རེད། བློ་སེང་ཆེ་ལ་དགོངས་དག་ད་ཕལ་ཆེར་ང་ཚོ་གཅིག་གིས་ཐག་ཆོད་མ་སོང་འདུག་ལའོ་ལའོ་ལའོ། ད་ང་ཚོ་ཕལ་ཆེར་དུས་ཚོད་དེ་མཇུག་འགྲོ་ངས་དགོངས་དག་ཞུ་གི་ཡིན། དུས་ཚོད་རྫོགས་སོང་དེ་མཚམས་བཞག་གི་ཡིན། ཨ་ནི་ཇ་ཝ་ལ་ནེ་རུ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཡེ་ཤེས་ཆོས་སྒྲོན་ལགས་དང་ད་ག་ནས་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་བློ་བཟང་ཡེ་ཤེས་ལགས་གཉིས་ན་རིང་ལན་ཕེབས་པ་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། སྙན་ཐོ་ཐོན་པ་དེའི་སྐོར་ལ་ཡང་ཨ་ནི་གླེང་མོལ་ཞུ་རྒྱུ་ཡིན་པས་རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ཐུགས་རྗེ་གནང་། རྣམ་པ་ཚོ་ཞུ་དོན་བྱ་དགོས། ཐུགས་རྗེ་ཆེ།